དེ་ལས། འོ་ཡ། འོ་ཡ་འོ་ཡ། ད་དེ་རིང་ངས་ཞུ་ཡས་འདི་ཇོ་བོ་རྗེ་གིས་བོད་མངའ་རིས་ལ་ཕེབས་པའི་སྐབས་ལ། དེ་ནས་ལྷ་བྱང་ཆུབ་འོད་དང་ཁ་གྱེས་པའི་སྐབས་དེ་ལ། ཇོ་བོ་རྗེ་ལ་ཡང་བྱང་ཆུབ་འོད་ཀྱིས་གདམས་པ་གསར་པ་ཞུས་བཞག་པ་ཅིག་ད་སྒྲོལ་དཀར་ལྷ་མོ་ནས་གསུངས་བཞག་རྒྱུ་གཞུང་ཅིག་འདུག་དེ་གལ་ཆེན་པོ་ཅིག་མཐོང་སོང་། འོ་དེ་ཞུ་ཡ་ཡིན། ད་དེ་གཞུང་དེ་བསྟན་བཅོས་དེ་གི་མཚན་དེ་འདྲ་ཞིག་མ་མཚན་དང་དེ་འདྲ་ད་སྤྱིར་བཏང་རྩ་བའི་འགོ་བཙུགས་ས་དེ་ཕ་གི་དེ་མཐོང་བསྡད་པ་དེ་རེད། ཡིན་ན་ཡང་མགོ་མཇུག་འདྲ་བོ་ཅིག་རོ་མཚན་གྱི་མིང་དེ་འདྲ་གསུངས་འདུག་མཉམ་མེད་ཇོ་བོ་ཆེན་པོ་རྒྱ་གར་ལ་ཕེབས་ཁར་ལྷ་བླ་མ་བྱང་ཆུབ་འོད་ལ་ཞལ་གདམས་དུ་བསྩལ་བ་ཐར་འདོད་དཔའ་བོའི་སྙིང་ནོར་ཞེས་བྱ་བ་བཞུགས་ཟེར། བསྟན་བཅོས་ཀྱི་མཚན་དེ་དེ་རེད་དོ། བསྟན་བཅོས་ཀྱི་མཚན་དེ། ད་དེ་གླེང་གཞི་འདྲ་བོ་དེ། བསྟན་བཅོས་འདི་མཛད་གླེང་གཞི་འདྲ་བོ་བྱེད་རོགས། ད་གླེང་གཞི་དེ་ད་དེ་ན་ཡོད་མ་རེད། གླེང་གཞི་དེ་འདི་རེད་ཤག་ཇོ་བོ་རྗེ་ཟེར། ཇོ་བོ་རྗེ་དང་པོ་མངའ་རིས་སུ་བཞུགས་པའི་དུས་ན་མངའ་རིས་སུ་ལོ་གཉིས་བཞུགས། ད་དེའི་ཁ་ཐུག་དེ་ལ་ཡང་ང་ཚོ་ལམ་རིམ་འདི་ཚོ་ནང་ལོགས་ལ་ལོ་གསུམ་བཤད་ཡོད་རེད། ད་མངའ་རིས་ནང་ལོ་གསུམ་བཞུགས་ཟེར་བ། ད་དེའི་ནང་ལོགས་མངའ་རིས་ནང་ལོ་གཉིས་བཞུགས་གསུངས་འདུག་ད་མངའ་རིས་ནང་ལོ་གསུམ་བཞུགས་ཟེར་ཡ་དེ་ནམ་རྒྱུན་ཡོངས་གྲགས་བྱས་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཚུར་བོད་ལ་གདན་འདྲེན་ཞུས་པའི་སྐབས་ལ། བོད་ལ་ཡང་ལོ་གསུམ་མ་གཏོགས་བཞུགས་ན་འགྲིག་གི་མ་རེད། དེ་ནས་ཚུར་ད་རྒྱ་གར་ལ་ཚུར་སྐྱེལ་དགོས་རེད་ལབ་ཡ་ཅིག་ཡོད་རེད་པ། འོ་ད་གཞུང་འདི་དང་མཐུན་པ་བྱས་ན། ལོ་རྒྱུས་འདི་དང་མཐུན་པ་བྱས་ན་ལོ་གསུམ་བཞུགས་པ་རེད། ད་གཞུང་དེའི་ནང་བྱས་པས་ན་ལོ་གཉིས་བཞུགས་ནས་ལྷ་བླ་མ་བྱང་ཆུབ་འོད་ཀྱིས་ཟེར། ལྷ་བྱང་ཆུབ་འོད་ཀྱིས་དབུ་མཛད་པ་རྣམས་ལ་གདམས་པ་མང་པོ་གནང་ནས་རྒྱ་གར་དུ་གཤེགས་པར་དགོངས་ནས་ལམ་དུ་ཞུགས་ཁར་ཟེར། ལྷ་བླ་མ་ལྷ་བྱང་ཆུབ་འོད་ཀྱིས་ད་དུང་ཞལ་གདམས་ཅིག་ཞུས་བྱས་པས། ཇོ་བོའི་ཞལ་ནས་སྔར་གྱི་དེ་ཆོག་ལགས་གསུངས་པ་ལ་ལྷས་ནན་གྱིས་པའི་གདམས་པ་དེ་གནང་བ་ཡིན་ཟེར། ད་དེ་གླེང་གཞི་དེ་རེད་བ། གླེང་གཞི་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་བཞུགས། བོད་ལ་བཞུགས་པའི་སྐབས་ལ་ལོ་གསུམ་བཞུགས། དེ་ནས་ཕར་ག་རེ་ཟེར་རྒྱ་གར་ལ་ཕེབས་དགོས་དགོངས་ནས་ལམ་ལ་ཞུགས་ཁ་ལ་ཡ། དེ་ནས་ལྷ་བླ་མ་བྱང་ཆུབ་འོད་ཀྱིས་གསོལ་བ་ནན་དུ་བཏབ་པ་རེད། གསོལ་བ་བཏབ་ནས་ད་ད་དུང་ཅིག་ང་ཚོ་ལ་ཡ་གདམས་པ་ཅིག་གནང་རོགས་གནང་ཞུས་ཡོང་དུས་སྐབས་ལ། ཇོ་བོ་རྗེ་གིས་ད་ལོ་གསུམ་ནང་ལོགས་ལ་ཆོས་འབྲེལ་ཞུས་ཡོད་དེ་ཆོག་གི་རེད་གསུངས་ཡོང་དུས་སྐབས་ལ། ད་ལྷ་བླ་མ་བྱང་ཆུབ་འོད་ཀྱིས་དཔེ་ནན་པོ་བྱས་ནས་ཡར་ཞུས་པ་ཡིན་དུས་དེ་གདམས་པ་དེ་གནང་བ་རེད། དེ་འདྲ་ཅིག་རེད་ཤག་ད་དེ་གི་གླེང་གཞི་དེ་དེ་རེད། གླེང་གཞི། ད་ཡིན་དུས་ད་ང་ཚོ་ཨ་ལས་ཇོ་བོ་རྗེ་གི་རྣམ་ཐར་དང་རྣམ་ཐར་བསྡུས་བསྡུས་འདྲ་བོ་ཅིག་མགོ་ལ་སྨོས་དགོས་ཀྱི་ཡོད་རེད། ད་གཞུང་དེའི་མཛད་པ་པོ་དེ་རྣམ་ཐར་མཛད་པ་པོ་གི་ཆེ་བ་ཞུས་དུས་སྐབས་ལ་མཛད་པ་པོ་རྣམ་ཐར་བཤད་དགོས་དུས་སྐབས་ལ་ད་ཇོ་བོ་རྗེ་གི་ལོ་རྒྱུས་འདྲ་བོ་མགོ་སྨོས་ཙམ་སྨོས་ཙམ་ཞུས་པས་ན། ད་དེ་བསྟོད་པ་དེ་དང་འབྲེལ་ནས་ཞུས་པས་ན་དེ་འགྲིག་ས་རེད། ཇོ་བོ་རྗེ་གི་སློབ་མ་བོད་ནང་ལོགས་ལ་གཙོ་བོ་ད་སློབ་མའི་ནང་ནས་རྩེ་ཕུད་འདྲ་བོ་དེ་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་རེད། འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཀྱིས་ཇོ་བོ་རྗེ་ལ་ད་བསྟོད་པ་ཕུལ་བཞག་རྒྱུ་གི་ཇོ་བསྟོད་ཟེར་ཡ་ཅིག་ཇོ་བོ་རྗེ་གི་བསྟོད་པ་ཅིག་ཡོད་རེད། འོ་དེའི་འགོ་གི་ད་བསྟོད་པའི་བསྟོད་ཚིག་དེ་དང་འབྲེལ་བའི་ཐོག་ནས་རྣམ་ཐར་བསྡུས་བསྡུས་འདྲ་བོ་ཞུས་པས་ན། ད་བསྟོད་ཚིག་དེ་རེད་ཤག་ཕུན་སུམ་ཚོགས་པ་བང་ག་ལ་ཡི་ཡུལ། ཕྱོགས་རེ་བཙུན་པ་ཟ་ཧོར་རྒྱལ་པོ་རེད། བྱང་ཆུབ་སེམས་དཔའ་ཞི་འཚོའི་འཁྲུངས་པའི་རྒྱུ། མར་མེ་མཛད་པའི་ཞབས་ལ་གསོལ་བ་འདེབས་བྱས་ནས་བསྟོད་པ་ཅིག་ཡོད། ད་བསྟོད་པ་དེ་གཞུང་མང་པོ་ཡོད་རེད། གཞུང་དེ་གཞུང་ཚིག་མང་པོ་ཡོད་རེད་བྱས་ནས་མགོ་མཇུག་འདྲ་བོ་དེ་བསྟོད་པ་དང་པོ་དེ་རེད། དེ་ཡིན་དུས་ཕུན་སུམ་ཚོགས་པ་བང་ག་ལ་ཡི་ཡུལ་ཟེར་དུས་ད་བང་ག་ལ་ཡི་ཡུལ་ཟེར་དུས་ད་ལྟ་ང་ཚོ་བང་ལ་དེ་ཤི་དེ་ཡིན་ས་རེད། རེད་བ། དེ་དུས་གནའ་སྔ་མོ་སྔ་མོ་ལ་ཡ་བང་ལ་དེ་ཤི་ཟེར་དུས་རྒྱ་གར་མངའ་ཁོངས་འདྲ་བོ་ཅིག་ཡིན་ས་རེད་བ། ད་རྒྱ་གར་རྒྱ་ཆེན་པོ་ཞེ་པོ་རེད་ཤག་དེའི་སྐབས་ལ་བང་ལ་དེ་ཤི་དང་ད་ལྟ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བཞུགས་ས་གསེར་གླིང་ཟེར་ཡ་དེ་ཚོ་སྒང་ལ་རྒྱ་གར་ཁོངས་ལ་བརྩི་གི་འདུག་བ། དེ་ཡིན་དུས་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་འཁྲུངས་སའི་ཡུལ་དེ་བང་ག་ལ་ཡི་ཡུལ་ཟེར་དུས་བང་ལ་དེ་ཤི་གི་ཕྱོགས་ལ་རེད་ཤག་རེད་བ། དེ་ནས་དེ་གནས་དེ་ཡག་པོ་ཅིག་ཡོད་ས་རེད། གནས་ཕུན་སུམ་ཚོགས་པ། གནས་ཕུན་སུམ་ཚོགས་པ་དང་། དེ་ནས་དེ་གི་བཅུད་སེམས་ཅན་ཡང་ཕུན་སུམ་ཚོགས་པ་ཅིག་ཕུན་སུམ་ཚོགས་པ་བང་ག་ལ་ཡི་ཡུལ་ཟེར་དུས། ཕྱོགས་རེ་བཙུན་པ་ཟ་ཧོར་རྒྱལ་པོ་རེད་ཟེར་དུས་སྐབས་ལ་ཕྱོགས་རེ་བཙུན་པ་ཟེར་དུས་སྐབས་ལ་ད་ཡབ་དང་ཡུམ་གྱི་རིགས་དེ་ཚོ་ཡང་སྤུས་དག་པོ་རིགས་རྒྱུད་གཙང་ཅིག་ནས་འཁྲུངས་པ་རེད། ཕྱོགས་རེ་བཙུན་པ་ཟ་ཧོར་རྒྱལ་པོ་རེད། རེད་བ། ད་བརྒྱུད་པ་དེ་ག་རེ་རེད་ཟེར་ན་བྱང་ཆུབ་སེམས་དཔའ་ཞི་འཚོའི་འཁྲུངས་པའི་རྒྱུད་ཟེར་དུས། བྱང་ཆུབ་སེམས་དཔའ་ཞི་འཚོ་ཟེར་དུས་ང་ཚོ་བོད་ལ་ཕེབས་པའི་ཞི་བ་འཚོ་དེ་རེད། རེད་བ། ད་ཡིན་དུས་སྐབས་ལ་ཞི་བ་འཚོ་དེ་དང་ཇོ་བོ་རྗེ་གཉིས་དེ་བརྒྱུད་པ་གཅིག་རེད་འདུག་ད་ཡིན་ནའི་མ་བྱས་ནས་རྒྱུད་འདྲ་བོ་དེ་གཅིག་རེད་འདུག་དེ་ཡིན་དུས་ད་གཉིས་ཀ་གིས་ང་ཚོ་བོད་གངས་ཅན་པ་ལ་ཡང་ཕན་ཐོགས་རྒྱ་ཆེན་པོ་གནང་བསྡད་ཡ་རེད་བ། དང་པོ་དེ་མཁན་ཆེན་ཞི་བ་འཚོ་དུས་རབས་7པ་དང་དེ་འདྲའི་ནང་ལོགས་ལ་མཁན་ཆེན་ཞི་བ་འཚོ་ཕེབས་ནས་ང་ཚོ་བོད་ལ་ཡང་བསྟན་པ་མེད་པ་ལ་བསྟན་པ་གསར་དུ་བཙུགས་མཁན་དེ་མཁན་ཆེན་ཞི་བ་འཚོ་ཆགས་ཀྱི་ཡོད་རེད་བ། ད་མཁན་ཆེན་ཞི་བ་འཚོ་གི་བརྒྱུད་པ་གི་བརྒྱུད་པ་དེ་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་ཡོད་རེད། དེ་ཡིན་དུས་སྐབས་ལ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡང་བོད་ལ་ཡང་ད་བསྟན་པ་ཡང་ཉམས་པ་སོར་ཆུད་ཅིག་ཉམས་དེ་ཡང་སོར་ཆུད་བྱེད་མཁན་གྱི་ད་སྐྱེས་བུ་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་བྱང་ཆུབ་སེམས་དཔའ་ཞི་འཚོའི་འཁྲུངས་པའི་རྒྱུ། མར་མེ་མཛད་པའི་ཞབས་ལ་གསོལ་བ་འདེབས་ཟེར། ད་དེ་གི་བསྟོད་པ་དེ་གི་འབྲེལ་བའི་ཐོག་ནས་རྣམ་ཐར་ད་འདི་འདྲ་ཅིག་རེད་ཤག་རེད་བ། འཁྲུངས་སའི་ཡུལ་དེ་བང་ལ་དེ་ཤིའི་ཡུལ་དང་། རིགས་དང་ ཕ་མ་གི་རིགས་དེ་རིགས་བཟང་པོ་ཅིག་དང་བརྒྱུད་པ་དེ་མཁན་ཆེན་ཞི་བ་འཚོ་གི་བརྒྱུད་པ་ནས་འཁྲུངས་པའི་དེ་ནས་ཇོ་རྗེ་ལ་ཡང་གསོལ་བ་བཏབ་པ་རེད། གསོལ་འདེབས་བསྟོད་པ་ཕུལ་བ་རེད། དཔལ་ལྡན་ག་རེ་ཟ་མར་མེ་མཛད་པའི་ཞབས་ལ་གསོལ་བ་འདེབས། ད་དེ་ཡིན་དུས་ཁོང་ཆུང་ཆུང་སྐབས་ནས་སློབ་གཉེར་བྱེད་ས་འདྲ་པོ་དེ་ད་ཕལ་ཆེར་ནཱ་ལེནྡྲ་ཡིན་ས་རེད། ནཱ་ལེནྡྲ་ལ་སྤྱིར་བཏང་ང་ཚོ་ལམ་རིམ་དང་དེ་ཚོ་ནང་ལོགས་ལ་ཞིབ་ཚགས་པོ་ཅིག་གསལ་པོ་འདྲ་བྱས་མི་འདུག་རེད་བ། དེ་ཡིན་དུས་ཇོ་རྗེ་དང་པོ་སློབ་སྦྱོང་གནང་ས་དེ་ནཱ་ལེནྡྲ་བྱས། ནཱ་ལེནྡྲ་སློབ་སྦྱོང་ཆེན་པོ་གནང་། དེ་ནས་ཕྱིས་སུ་བྲེ་ཀ་མ་ལ་ཤི་ལ་ཡུལ་གྱི་རྒྱལ་པོ་དེ་གིས་ཕར་བྲེ་ཀ་མ་ལ་ཤི་ལ་གདན་འདྲེན་ཞུས་པ་ཅིག་རེད་འདུག་བ། གདན་འདྲེན་ཞུས་ནས་དེ་ལ་ཡ་ད་བྲེ་ཀ་མ་ལ་ཤི་ལ་ཟེར་ཡ་དེ་ང་ཚོ་རྒྱ་གར་གྱི་ད་བཤད་གྲྭ་ཆེ་ཤོས་གཉིས་དེ་ནཱ་ལེནྡྲ་དང་བྲེ་ཀ་མ་ལ་ཤི་ལ་ཡིན་ས་རེད། རེད་བ། ད་བྲེ་ཀ་མ་ལ་ཤི་ལ་ཇོ་རྗེ་གདན་འདྲེན་ཞུས་ནས་དེ་ནས་ཇོ་རྗེ་ད་འཛིན་སྐྱོང་གནང་ས་གཙོ་བོ་འདྲ་བོ་དེ་ད་བྲེ་ཀ་མ་ལ་ཤི་ལ་རེད་ཤག་ད་བྲེ་ཀ་མ་ལ་ཤི་ལ་ནས་ད་ང་ཚོ་བོད་གངས་ཅན་པའི་གི་ད་ཅིག་གི་ལོ་ཙཱ་བ་མང་པོ་ཅིག་གིས་འབྲེལ་བ་བྱས་ནས་གདན་འདྲེན་ཞུ་ས་དེ་བྲེ་ཀ་མ་ལ་ཤི་ནས་ཚུར་གདན་འདྲེན་ཞུས་པ་རེད། བོད་ལ་གདན་འདྲེན་ཞུས། བོད་ལ་གདན་འདྲེན་ཞུ་ཡ་ད་བརྒྱུད་རིམ་མང་པོ་ཡོད་རེད་བ། མཁན་ཆེན་ཞི་བ་ག་རེ་ཟ་ལྷ་བླ་མ་ཡེ་ཤེས་འོད་དང་ལྷ་བླ་མ་བྱང་ཆུབ་འོད་ཟེར་ནས་མངའ་རིས་ཀྱི་ཆོས་རྒྱལ་གཉིས་བྱུང་རེད་བ། མངའ་རིས་ཀྱི་ཆོས་རྒྱལ་གཉིས་སྐབས་ལ་ཡེ་ཤེས་འོད་སྐབས་ལ་གདན་འདྲེན་ཞུ་མ་ཐུབ་པ་རེད། ད་བྱང་ཆུབ་འོད་ཀྱི་སྙིང་སྟོབས་བསྐྱེད་ནས་ད་ཇོ་རྗེ་གདན་འདྲེན་ཞུས་བྱས་ནས་ད་བོད་ལ་གདན་འདྲེན་ཞུ་ཐུབ་པ་བྱུང་ཡོད་རེད། བྱུང་ནས་བོད་ལ་ཡ་ལོ་མངའ་རིས་སྟོད་ལ་ཡ་ད་སྟོད་མངའ་རིས་ལ་ཡ་ལོ་གསུམ་རིང་ལ་ཟབ་རྒྱས་ཆོས་མང་པོ་གསུངས། དེའི་ནང་ནས་གལ་ཆེ་ཤོས་འདྲ་བོ་དེ་ག་རེ་གསུངས་པ་ལབ་ན་བྱང་ཆུབ་ལམ་སྒྲོན་ཟེར་དེ་གསུངས་པ་རེད། བྱང་ཆུབ་ལམ་གྱི་སྒྲོན་མ་གསུངས་བྱས་ནས་དེ་ནས་ད་ལོ་གསུམ་ནས་ཕར་ལོག་ཡག་གི་ད་རྒྱ་གར་ལོག་དགོས་ཀྱི་ཡོད་རེད། སྔོན་མ་ནས་ལོ་ཙཱ་བའི་ཚུར་གདན་འདྲེན་ཞུས་ཡོང་དུས་སྐབས་ལ་ཇོ་རྗེ་བོད་ལ་ལོ་གསུམ་མ་གཏོགས་ཉར་ཆོག་མ་རེད། ཚུར་སྐྱེལ་དགོས་རེད་གསུངས་རེད་བ། བྲེ་ཀ་མ་ལ་ཤི་ལ་གི་གནས་བརྟན་ཇོ་རྗེ་གི་དགེ་རྒན་ཅིག་ཡོད་རེད་བ། དགེ་རྒན་དེ་གིས་དཔེ་ལ་མནའ་སྐྱེལ། ད་ལོ་གསུམ་བར་དུ་ཁྱེད་རང་ཚོ་ཉར་ཆོག་རེད། དེ་ནས་ཚུར་སྐྱེལ་དགོས་རེད་ཟེར་དུས་སྐབས་ལ་ད་སྐྱེལ་ཡག་གི་དེ་འདྲས་བྱེད་དུས་ད་ལོ་གསུམ་གཙང་འགྲོ་དུས་ད་ཇོ་རྗེ་ཡང་ཕར་ཕེབས་ཡག་དགོངས་པ་ཡོད་དུས་སྐབས་ལ་ད་དེ་ཕེབས་པའི་གི་ད་ཇོ་རྗེ་དང་ལྷ་བླ་མ་བྱང་ཆུབ་འོད་ཀྱིས་མཚོན་པའི་ང་ཚོ་བོད་པ་ཚོ་ད་ཞལ་གྱེས་འགྲོ་གི་ཡོད་རེད་བ། ང་ཚོ་ནས་ཁ་བྲལ་འགྲོ་གི་ཡོད་རེད་བ། ཁ་བྲལ་འགྲོ་དུས་ད་མཐའ་མ་དེ་ལ་ང་ཚོ་ཡིན་ན། ཁ་བྲལ་བ་དེ་ལ་ད་ཅི་ལུས་ཕན་ཚུན་ཐག་རིང་པོ་འགྲོ་ནས་ཁ་བྲལ་འགྲོ་བ་གཅིག་དང་ཤི་ནས་ཁ་བྲལ་འགྲོ་བ་གཉིས་ཡོང་གི་རེད་བ། ད་དེ་ལུས་ཁ་བྲལ་འགྲོ་ཡ་ད་ཐག་རིང་པོ་སོ་སོ་གནས་ས་གཅིག་གནས་མ་ཐུབ་པ་ཅིག་ཁ་བྲལ་འགྲོ། ད་ང་ཚོ་ཡིན་ན་མཐའ་མ་དེ་ལ་ཡ་ད་ང་ཚོ་ལ་བསླབ་བྱ་ཅིག་གནང་རོགས་ཅིག་ཞུ་ཡ་ཅིག་ཡོད་རེད་བ། ད་ང་ཚོ་ག་འདྲའི་ཅི་འདྲས་བྱེད་དགོས་རེད། མཐའ་མ་དེ་ལ་ད་དཔེ་དེ་གདམས་ངག་འདྲ་བོ་ཅིག་བསླབ་བྱ་འདྲ་བོ་སྐྱོན་རོགས་ཅིག་ཞུས་པའི་གི་ད། འབྲས་བུ་འདྲ་བོ་དེ་མཁན་ག་རེ་ཟེར་བ་ད་ལྷ་བླ་མ་བྱང་ཆུབ་འོད་ཀྱིས་ཡར་ཞུས་པའི་ཞུ་དོན་འདྲ་བོ་དེ་ལ་གདམས་པ་དེ་གནང་བ་རེད། ད་གདམས་པ་དེ་ད་གདམས་པ་དེ་གི་ལོ་རྒྱུས་དང་། རྣམ་ཐར་བསྡུས་བསྡུས་འདྲ་བོ་དང་དེ་ནས་དེ་གླེང་གཞི་དེ་སོང་ནས་ད་གཞུང་དངོས་གཞི་གི་གདམས་པ་དེ་འགོ་བཙུགས་ཡས་ད་དེ་བྲིས་འདུག་བྱས། གཞུང་དངོས་གཞིའི་གདམས་པ་དེ་རེད་ད། གཞུང་དངོས་གཞི་གི་གདམས་པ་དེ་ད་སྐྱོང་བས་ན་འདིར་བཞག་མཁྱེན་པ་མཐོ་ཞིང་ཐུགས་ཁུར་ཤིན་ཏུ་གསལ་བའི་གྲོགས་དག་ལ། རང་དགོས་མེད་པའི་བློ་དམན་བདག་གིས་ཕྱི་དྲོ་གསོལ་བ་མི་རིགས་ཀྱང་། སྙིང་ནས་གཅེས་པའི་གྲོགས་པོ་དམ་པ་ཁྱེད་ཀྱིས་བདག་ལ་བསྐུལ་བས་ན། བྱིས་པ་བློ་ཆུང་བདག་གིས་གྲོགས་ཀྱི་ཐུགས་ལ་ཕྱི་དྲོ་འདེབས་སོ་ཟེར་འདུག་ད་དེ་ཡིན་དུས་ཇོ་རྗེ་དཔལ་ལྡན་ཨ་ཏི་ཤ་ཟེར་དུས་སྐབས་ལ་བྲེ་ཀ་མ་ལ་ཤི་ནང་ལོགས་ལ་ཡ་ཧ་ལས་པའི་གི་ད་མཁས་པ་ཆེན་པོ་རེད་བ། ཇོ་རྗེ་མེད་པས་ན་ཕལ་ཆེར་བྲེ་ཀ་མ་ལ་ཤི་ནང་ལོགས་ལ་ཡ་ཅིག་གི་སངས་རྒྱས་ཀྱི་བསྟན་པ་དེ་གནས་ཡ་ལ་དཔེ་དཀའ་ལས་ཁག་པོ་ཡོད་དེ་ཡིན་རེད་བ། དེའི་ཚེ་དེའི་དུས་ལ་མུ་སྟེགས་པའི་མཁས་པ་མང་པོ་ཡོད་པ་རེད། མུ་སྟེགས་པའི་གི་ད་མཁས་པ་ཚད་མ་ལ་མཁས་པ་དེ་ཚོ་གིས་ནང་པའི་སློབ་དཔོན་ལ་ཡང་རྩོད་པ་རྩོད་བྱས་ནས་ཞེ་པོ་ཅིག་དཀའ་ལས་འཕྲད་ཀྱི་ཡོད་རེད། ད་དེ་ལ་ཡང་ཁ་གཏད་འདྲ་བོ་དེ་ཇོ་རྗེ་ཆགས་ཀྱི་ཡོད་རེད། ཇོ་རྗེ་དཔལ་ལྡན་ཨ་ཏི་ཤ། དེ་འདྲས་ཀྱི་མཁས་པ་ཆེན་པོ་ཅིག་རེད་ཅེས། ཡིན་ན་ཡང་མངའ་རིས་ཆོས་རྒྱལ་ལ་བསྟོད་པ་ག་རེ་ཕུལ་འདུག་མཁྱེན་པ་མཐོ་ཞིང་ཟེར་འདུག་མཁྱེན་པ་མཐོ་ཟེར་དུས་ག་ལ་ད་མཁྱེན་པའི་ད་སངས་རྒྱས་པའི་གི་ཆོས་ཀྱི་སློབ་སྦྱོང་དེ་ཚོ་དཔེ་མཁྱེན་རྒྱ་ཆེན་པོ་འདུག་ཟེར་གྱི་ཡོད་རེད་ད། རེད་བ། ལྷ་བླ་མ་བྱང་ཆུབ་འོད་དེ་ལ་སངས་རྒྱས་པའི་ཆོས་ཀྱི་གཞུང་གི་ད་སློབ་སྦྱོང་སྦྱོར་ར་མདོ་སྔགས་ཀྱི་གཞུང་སྦྱོར་ར་དེ་ཚོ་ལ་ཡང་མཁྱེན་པ་མཐོ་པོ་འདུག་ཟེར་རེད། ང་ཚོས་མི་ཕལ་པའི་སྐད་ཆ་བཤད་པས་ན་ཡག་པོ་ཞེ་པོ་མཁྱེན་གྱི་འདུག་མཁྱེན་པ་མཐོ་པོ་འདུག་མཁྱེན་གྱི་འདུག་ནི་ཐུགས་དགོངས་ཤིན་ཏུ་གསལ་བ་ཟེར་དུས་ག་ལ་ཐུགས་དེ་སངས་རྒྱས་ཀྱི་བསྟན་པ་དང་ད་སྤྱི་སངས་རྒྱས་ཀྱི་བསྟན་པ་དང་བྱེ་བྲག་ད་བོད་གངས་ཅན་པའི་གི་ད་མི་ཚོ་གི་དགོངས་པ་ཁོ་ན་བཞེས་དེ་ཉིད་ཅིག་ཙང་ཐུགས་ཤིན་ཏུ་གསལ་བ། རེད་བ། སངས་རྒྱས་ཀྱི་བསྟན་པ་ལ་ཡང་དགོངས་པ་བཞེས་ཡག་སྒོས་སུ་བོད་གངས་ཅན་པའི་གི་ད་སྐྱེ་འགྲོ་ཡོངས་ལ་ཡང་དགོངས་པ་ཆེན་པོ་ཞིག་བཞེས་མཁན་ཅིག་ཡིན་ཙང་ཐུགས་དགོངས་ཤིན་ཏུ་གསལ་བ། རེད་བ། མཁྱེན་པ་ཡོད་པ་མ་ཟད་བརྩེ་བའི་ཡོན་ཏན་འདུག་ཟེར་བ་ད་བརྩེ་བའི་ཡོན་ཏན། བརྩེ་བའི་ཡོན་ཏན་ཡག་པོ་ཡོད་དེ་ཉིད་གྲོགས་པོ་དག་ལ་ཟེར་དུས་ད་གྲོགས་པོ་དེ་ད་མཁན་ཆེན་ད་ལྟ་དེ་ལྷ་བླ་མ་བྱང་ཆུབ་འོད་རེད། གྲོགས་པོ་ལ་ཡ་ད་རང་དགོས་མེད་པའི་བློ་དམན་དག་གིས་ཟེར་དུས་རང་དགོས་མེད་ཟེར་དུས་ག་ལ་ད་ཇོ་རྗེ་ཁོ་རང་གི་ཁེངས་སྐྱུང་འདྲ་བོ་རེད། རང་ཁུངས་མེད་པ་ཟེར་དུས་ད་འཇོན་ཐང་མེད་པ་བཟོ་རེད། འཇོན་ཐང་མེད་པ་ང་འདྲ་བོ་གཅིག་གིས་དེ་ནས་འདི་འདྲ་གི་ཁ་ཅིག་ག་ཚ་རྒྱལ་པོ་ཆོས་རྒྱལ་ཁྱེད་རང་ལ་ཡ་ད་ཅིག་གི་གླེང་གཞི་ད་ང་ཚོ་ཡོད་ན་གླེང་མོ་འདྲ་བོ་ཅིག་ བྱས་ནས་དེ་ནས་ཁྱེད་རང་ལ་དེ་འདྲས་བྱེད་ཤོག་དེ་འདྲས་བྱེད་རྒྱུ་ཡོད་མ་རེད་ཟེར་ལབ་ཡ་དེ་རིག་གི་མི་འདུག་ང་འདྲ་བ་གཅིག་གིས་ད་སོ་སོ་ཁེངས་སྐྱུང་རེད་བ། རང་ཁུངས་མེད་པ་ཟེར་དུས་ད་འཇོན་ཐང་མེད་པ། བློ་མེད་པ་ཟེར་དུས་ཤེས་རབ་ཀྱི་བློ་གྲོས་དམན་དེ་ཉིད་རེད་བ། མཁྱེན་རྒྱ་མེད་དེ་ཉིད་གསུངས་ཡོད་རེད། ད་ཡིན་ནའི་དོན་གྱིས་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཟེར་དུས་ད་མཁས་པའི་གི་རྩེ་ཕུད་ཅིག་རེད་བ། ནང་ནས་དྲི་ཀ་མ་ལ་ཤཱི་ལ་ནང་རྩེ་ཕུད་ཅིག་ཆགས་བསྡད་ཡོད་རེད། རེད་བ། རྦད་དེ་མདོ་སྔགས་ཡོངས་སུ་རྫོགས་པ། ད་ང་ཚོ་དེའི་སྐབས་ལ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དྲི་ཀ་མ་ལ་ཤཱི་ལ་ཡོད་པའི་སྐབས་དེ་ལ་ཇོ་བོ་རྗེ་རྦད་དེ་ག་དང་གོས་ཆོད་འདྲ་བ་ཅིག་རེད་འདུག་རེད་བ། ག་རེ་ཡིན་ནའི་ཡོད་དེ་ཉིད་མཁས་པ་གང་གས་ཀྱི་རྩི་ས་འདྲ་བ་ཅིག་རེད་འདུག་དེ་འདྲ་ཡིན་དུས་ད་ཁོང་གིས་ཁེངས་སྐྱུང་དེ་འདྲ་གནང་གི་ཡོད་རེད། བློ་དམན་བདག་གིས་རེད་བ། བློ་དམན་བདག་གིས་མཆེད་གྲོགས་ཟེར་དུས་ད། གཅིག་གིས་མཆེད་གྲོགས་ཟེར་དེ་རེད། ད་ང་ཚོ་ཡིན་ན་ལབ་གླེང་འདྲ་པོ་བྱེད། དེ་འདྲས་བྱེད་དགོས་མ་རེད་ད། དེ་འདྲས་བྱེད་དགོས་རེད་ད་ཟེར་དེ་འདྲས་ཅིག་ཞུ་ཡ་ད་མི་རེད་འདུག་ཡིན་ན་ཡང་། སྙིང་ནས་གཅེས་པའི་གྲོགས་པོ་དམ་པ་ཁྱེད་ཀྱིས། སྙིང་ནས་གཅེས་པའི་གྲོགས་པོ་དམ་པ་ཟེར་དུས་ག་ལ། ད་དཔེ་དེ་སྙིང་ནས་གཅེས་པ་ཟེར་དུས་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་དང་། ཆོས་རྒྱལ་ཁོང་རྣམ་པ་གཉིས་ཕན་ཚུན་གཅིག་གི་བརྩེ་སེམས་ཞེ་པོ་ཡོད་དེ་ཉིད། བརྩེ་བ་ཡོད་པ། ཚུར་དེ་བརྩེ་བ་ཡོད་པ་མ་ཟད་ཕར་དེ་བརྩེ་བ་ཡོད་པ། རེད་བ་ཡ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཐོག་མར་གདན་འདྲེན་ཞུ་མཁན་དེ་ལྷ་བླ་མ་བྱང་ཆུབ་འོད་རེད་བ། བྱང་ཆུབ་འོད་ཀྱིས་ཉིན་མཚན་མེད་པར་ཇོ་བོ་རྗེ་ལ་དྲན་ཡ། ཇོ་བོ་རྗེ་དེ་བོད་ལ་གདན་འདྲེན་མ་ཞུས་ན་འགྲིག་མ་སོང་བསམ་པ་ག་དུས་ནས་ཇོ་བོ་རྗེ་དྲན་བསྡད་ཅིག་རེད་བ། ཇོ་བོ་རྗེ་ཁོ་རང་ཡིན་ན་ཡང་བོད་ཀྱི་ཆོས་རྒྱལ་བྱང་ཆུབ་སེམས་དཔའི་སྤྲུལ་པ་རེད། ད་དེའི་བཀའ་ལྡོག་ཐུབ་ཀྱི་མི་འདུག་བྱས་ནས་ད་བོད་ལ་ཕེབས་བསྡད་མཁན་ཅིག་རེད་བ། དེ་ཡིན་དུས་ད་ཕན་ཚུན་བླ་སློབ་ཞེ་པོ། གྲོགས་པོ་ཡོད་པ་ཡིན་ཙང་ཉེ་པོ་ཡོད་པ་ཡིན་ཙང་སྙིང་ནས་གཅེས་པ་ཟེར་ད། སྙིང་ནས་གཅེས་པ། དངོས་གནས་བྱས་ན་ཇོ་བོ་རྗེ་གི་སློབ་མ་རེད་བ། གྲོགས་པོ་ལབ་ཡ་ཡོད་མ་རེད་བ། དངོས་གནས་བྱས་ན་གྲོགས་པོ་ཟེར་དུས་ག་ལ་ང་རང་ཚོ་ནང་ཕན་ཚུན་གཅིག་གཅིག་གིས་གཅིག་ག་རེ་ཟེར་ད། རེ་འདོད་རེ་བ་གཅིག་གཅིག་གིས་སྐོང་རོགས་བྱེད་མཁན་ཅིག་ལ་གྲོགས་པོ་ཟེར་མིང་བཏགས་ཀྱི་ཡོད་རེད་བ། འཇིག་རྟེན་ཕལ་པ་བྱས་ནས་བཤད་པ་ཡིན་ན། ད་ལྟ་དེ་དངོས་གནས་བྱས་ན་བླ་སློབ་ཀྱི་འབྲེལ་བ་ཆེན་པོ་ཅིག་རེད། ཇོ་བོ་རྗེ་གི་སློབ་མ་ཆེན་པོ་ཅིག་རེད་ནས་གྲོགས་པོ་ཟེར་དུས་སྙིང་ཉེ་བའི་གྲོགས་པོ་ཟེར་དུས་ད། སྙིང་ཉེ་བའི་གྲོགས་པོ་བོས་ནས། དམ་པ་ཁྱེད་ཀྱིས་བདག་ལ་བསྐུལ་བས་ན་ཟེར། བདག་ལ་བསྐུལ་བས་ན་ཟེར་དུས་ད་ཁྱེད་རང་གིས་ང་ལ་སྐུལ་མ་བྱས་སོང་དེ་བཤད་རོགས་ཞེས་ལབ་ཀྱི་འདུག་བ། ཡིན་དུས་བྱིས་པ་བློ་ཆུང་བདག་གིས། ད་བྱིས་པ་བློ་ཆུང་ཟེར་ད་ལྟ་ཁེངས་སྐྱུང་རེད། རེད་བ། བློ་ཆུང་བདག་གིས་གྲོགས་ཀྱི་ཐུགས་ལ་ཟེར་དུས་ད་གྲོགས་པོ་ཁྱེད་རང་གི་ཐུགས་ལ་ཡང་ཕན་ཐོགས་ཡོད་པའི་གི་ད་མཆེད་གྲོགས་ཟེར་དུས་ག་ལ་གླེང་མོལ་འདྲ་པོ་ཅིག་རེད་བ། དེ་འདྲས་བྱེད་དེ་འདྲས་མ་བྱེད་ཟེར་གླེང་མོལ་འདྲ་པོ་ཅིག་ཁྱེད་རང་ལ་ཞུ་གི་ཡིན། ཞུས་སོ་ཟེར་དུས་འདེབས་སོ། འདེབས་སོ་ཟེར་དུས་ཞུས་སོ། ད་དེ་རེད་བ། ད་དང་པོ་དེ་འགོ་བཙུགས་ས་འདྲ་པོ་དེ་ཉམས་ལེན་བྱེད་སྟངས་ག་ད་ཡ་གི་ག་ས་ཆོས་རྒྱལ་གྱིས་ཡར་ཞུས་ཡོང་དུས་ད་མཁན་ཆེན་གྱིས་ཡང་ད་ག་ས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་ཡང་ད་འགོ་བཙུགས་ས་འདྲ་པོ་དེ་དེ་བཙུགས་པ་རེད། རེད་བ། ད་འགོ་བཙུགས་ནས་དེ་ནས་གཞི་ནས་ད་ཉམས་ལེན་བྱེད་སྟངས་རིམ་པ་དེ་མར་བཤད་དགོས་རེད་བ། གསོལ་བ་དེ་མཆེད་གྲོགས་དེ་ག་རེ་འདེབས་ཀྱི་རེད་ལབ་ན་ད་གཉིས་པ་དེ་རེད། གཉིས་པ་དེ་ད་མཆེད་གྲོགས་འདེབས་ཡ་དེ་གྲོགས་དག་ཟེར་དུས་ད་མཁན་ཆེན་རྒྱལ་པོ་ཆེན་པོ་གིས་མཚོན་པའི་ད་དེ་ནང་ལོགས་ལ་ཕལ་ཆེར་དེ་ཡོད་རེད། གྲོགས་པོ་མཁན་ཆེན་ག་ས་ལྷ་བླ་མ་བྱང་ཆུབ་འོད་ཀྱིས་མཚོན་པའི་དེ་ཡོད་རེད། ལོ་ཙཱ་བ་རིན་ཆེན་བཟང་པོ་ཡོད་རེད། དེ་ནས་ལོ་ཙཱ་བ་ནག་ཚོ་ལོ་ཙཱ་བ་ཡོད་རེད། འོ་དེས་མཚོན་པའི་ད་དགེ་ཕྲུག་མང་པོ་ཡོད་རེད་བ། ལོ་གསུམ་ནང་ལོགས་ལ་ཆོས་འབྲེལ་གནང་ཡོང་དུས་དགེ་ཕྲུག་མང་པོ་ཆགས་བསྡད་ཡོད་རེད། འདི་ཡིན་དུས་གྲོགས་དག་བྱང་ཆུབ་མ་ཐོབ་བླ་མ་གུས་པས་བཤེས་གཉེན་དམ་པར་བསྟེན་ས། ད་བྱང་ཆུབ་མ་ཐོབ་བར་དུ་ད་ཁྱེད་རང་ཚོ་ང་ཚོ་བོད་པ་ཚོ་གིས་དེའི་སྐབས་ལ་ཡང་བླ་མ་བསྟེན་སྟངས་དེ་ཏོག་ཙམ་འགྲིག་གི་ཡོད་ས་མ་རེད། རེད་བ། བླ་མ་བསྟེན་སྟངས་དེ་སྐབས་རེ་འདོད་ན་བསྟེན་མི་འདོད་ན་གཡུག་བཞག་ཡ་ཅིག་རེད་བ། ད་རྒྱ་གར་གྱི་མཁས་པ་ཚོས་ང་ཚོ་ལ་ཕལ་ཆེར་ཕལ་ཆེར་ཟུར་ཟ་འདྲ་བོ་རེད། ཟུར་ཟ་གནང་གི་ཡོད་རེད། རྒྱ་གར་སློབ་དཔོན་ཚོ་གིས་རང་གི་བླ་མ་ཞིག་བསྟེན་ཚར་སོང་ན་རྦད་དེ་ཇི་སྲིད་བར་བསྟེན་ཡ་ཅིག་རེད་བ། ད་དེ་ཡིན་དུས་ང་ཚོ་བོད་པའི་གི་བླ་མ་བསྟེན་སྟངས་དེ་ཏོག་ཙམ་འགྲིག་གི་མེད་པ་ཡིན་དུས་ད། དེ་ནང་ལ་མཐོང་གི་ཡོད་རེད་བ། ཁོ་རང་གིས་ཟེར་གྱི་ཡོད་རེད་བ། ད་བླ་མ་ག་འདྲས་བསྟེན་གྱི་འདུག་བླ་མ་ལ་ཡང་བསྟེན་ཚུལ་ག་འདྲས་ཡོད་དུས་ད་བསྟེན་ཚུལ་ཏོག་ཙམ་ཉེས་པ་ཅིག་ཡིན་དུས་ད་དེ་གི་བསྟེན་ཚུལ་ཉེས་པ་ཅིག་ཡོད་ཙང་ད་འདི་ལ་དགོངས་ནས་གསུང་གི་ཡོད་རེད། བྱང་ཆུབ་མ་ཐོབ་བར་དུ་བླ་མ་དགོས་རེད། བྱང་ཆུབ་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་བླ་མ་བསྟེན་དགོས་རེད་ད་ཟེར་བ། ལོ་གཅིག་གཉིས་ཟླ་བ་གཅིག་གཉིས་འོ་དེ་འདྲའི་སྐད་ཆ་མ་ཡིན་པ། ལོ་གཅིག་གཉིས་ཟླ་བ་གཅིག་གཉིས་ཀྱི་བླ་མ་དེ་འདྲས་བསྟེན་རྒྱུ་མ་རེད། བྱང་ཆུབ་མ་ཐོབ་བར་དུ་བླ་མ་དགོས་རེད། དེ་ཡིན་དུས་བླ་མ་བསྟེན་དགོས་རེད། དེ་ཡིན་དུས་ད་ང་རང་ཚོ་ཆ་བཞག་པས་ན་བླ་མ་བསྟེན་སྟངས་དེ་དེ་རེད་དོ། ད་ང་ཚོ་ཡིན་ན་དབྱར་དགུན་དང་དབྱར་ཁ་དགུན་ཁ་བཟོ་འདྲ་ཅིག་རེད་བ། དབྱར་ཁའི་དུག་ལོག་དང་དགུན་ཁའི་དུག་ལོག་བརྗེ་པོ་བརྒྱབ་པ་ནང་བཞིན་བཟོ་འདྲ་ཅིག་རེད་བ། དབྱར་ཁའི་སྐབས་ལ་དུག་ལོག་དགུན་ཁའི་དུག་ལོག་གོན་གྱི་མ་རེད། དགུན་ཁའི་སྐབས་ལ་དབྱར་ཁའི་དུག་ལོག་དེ་གོན་གྱི་མ་རེད་བ། འོ་དེ་བཟོ་འདྲ་བྱེད་པ་བརྗེ་པོ་རྒྱབ་མཁན་བཟོ་འདྲ་ཆགས་འདུག་ད་དེ་འདྲས་བྱེད་ཀྱི་ཡོད་མ་རེད། བཤེས་གཉེན་དམ་པ་བསྟེན་དགོས་རེད་ཟེར་བ། བླ་མ་གུས་པས་བཤེས་གཉེན་དམ་པ་བསྟེན། བཤེས་གཉེན་དམ་པ་དེ་འདྲས་བསྟེན་དགོས་རེད། བཤེས་གཉེན་དམ་པ་བསྟེན། རེད་བ། བྱང་ཆུབ་མ་ཐོབ་བར་དུ་བླ་མ་བསྟེན་དགོས་ཀྱི་རེད་གསུང་ཡ་དེ་བསླབ་བྱ་གཅིག་དེ་བྱས། དེ་ནས་དེ་གཞུག་ལ། བྱེད་སྟངས་གཅིག་ལ། བྱང་ཆུབ་མ་ཐོབ་བར་དུ་བླ་མ་བསྟེན་དགོས་རེད་ཟེར་ཡ་གཅིག་བསླབ་བྱ་དང་པོ་དེ་བྱས། དེ་ནས་ཚིག་རྐང་པ་གཉིས་པ་དེ་གིས་ག་རེ་གསུངས་འདུག་ཟེར་ན། གནས་ལུགས་མ་རྟོགས་བར་དུ་ཐོས་པ་གུས་པས་བླ་མའི་གདམས་ངག་ཉོན་ཟེར། ད་གནས་ལུགས་མ་རྟོགས་བར་དུ་བླ་མའི་དེ་ཐོས་པ་དགོས་རེད། སློབ་སྦྱོང་བྱེད་དགོས་རེད། རེད་བ། གནས་ལུགས་མ་རྟོགས་བར་དུ་ཟེར་དུས་གནས་ལུགས་ཟེར་དེ་གཞི་གི་གནས་སྟངས་ག་རེ་ཡིན་པ་དེ་རེད། གནས་སྟངས་དེ་ག་རེ་རེད་ཟེར་ན། སངས་རྒྱས་ཀྱིས་གསུངས་པ་ནང་བཞིན་བྱས་ནས་ང་ཚོ་འཁོར་ལོ་དང་པོ་གི་བདེན་བཞིའི་ཆོས་འཁོར་གསུངས་པའི་སྐབས་ལ་སྡུག་བསྔལ་བདེན་པའི་ཁྱད་ཆོས་ཅིག་གསུངས་ཡོད་རེད་བ། སྡུག་བསྔལ་བདེན་པའི་ཁྱད་ཆོས་འདི་ལ་བཞི་ཡོད་པ་རེད། མི་རྟག་པ། སྡུག་བསྔལ་བ། སྟོང་པ། བདག་མེད་པ་ཟེར། ད་དེ་ཚོ་གནས་ལུགས་རེད། གཞིའི་གནས་ལུགས་རེད། རེད་བ། གཞིའི་གནས་ལུགས་རེད། འདུས་བྱས་ཀྱི་ཆོས་ཀྱི་གནས་ལུགས་གཅིག་ག་རེ་ཟེར་ན་མི་རྟག་པ་རེད། ཟག་བཅས་ཀྱི་ཆོས་ཀྱི་གནས་ལུགས་གཅིག་ག་རེ་ཟེར་ན་སྡུག་བསྔལ་རེད། ཆོས་ཐམས་ཅད་ཀྱི་སྟེང་གནས་ལུགས་གཅིག་ག་རེ་ཟེར་ན་བདག་མེད་པ་རེད། དེ་ཚོ་མ་རྟོགས་ཀྱི་བར་དུ་ཐོས་པ་དགོས་རེད། སློབ་སྦྱོང་བྱེད་དགོས་རེད། སློབ་སྦྱོང་བྱེད་ཡ་དེ་སོ་སོས་དཔེ་ཆ་ལྟ་ཡ། བླ་མའི་གདམས་ངག་ཉན་ཡ་དེ་དགོས་རེད་བ། དེ་ཡིན་དུས་ད་ཐོས་པ་བྱེད་སྟངས་སོ་སོ་ཡང་དཔེ་ཆ་ལྟ། བླ་མའི་ཡང་གདམས་ངག་དེ་ཉན་དགོས་རེད། དེ་ཡིན་དུས་ག་ལ་ད་ང་རང་ཚོ་སློབ་སྦྱོང་བྱེད་སྟངས་དེ་ག་རེ་ལབ་ན། གནས་ལུགས་རྟོགས་མ་ཐུབ་སྐད་ཆ་རེད་མི་འདུག་ཤེས་མ་ཤེས་སྐད་ཆ་རེད་འདུག་ཤེས་སོང་ན་དེ་ནས་དཔེ་ཆ་ལྟ་དགོས་མི་འདུག་འོ་བླ་མའི་གདམས་ངག་ཉན་དགོས་མི་འདུག་དེ་ཡིན་དུས་ག་ལ་ད་རང་གི་གཞིའི་གནས་སྟངས་འདི་མ་རྟོགས་ཀྱི་བར་དུ་ད་སློབ་སྦྱོང་བྱེད་དགོས་ཡ་གཅིག་དང་བླ་མ་བསྟེན་དགོས་ཡ་གཅིག་གསུང་གི་ཡོད་རེད་བ། འོ་དེ་ཡིན་དུས་ཐོས་པ་དགོས་པས་བླ་མའི་གདམས་ངག་ཉོན། ད་དེ་གི་གནས་ལུགས་གཉིས་ད་ལྟ་ཞུས་སོང་བ། མི་རྟག་སྡུག་བསྔལ། སྡུག་བསྔལ་བདག་མེད། འོ་དེ་ཚོ་རེད། དེ་ཚོ་མ་རྟོགས་ཀྱི་བར་དུ་ཐོས་པ་དགོས་རེད། སློབ་སྦྱོང་བྱེད་དགོས་རེད། སློབ་སྦྱོང་བྱེད་དུས་ཀ་བླ་མས་གསུངས་བཞིན་པའི་གདམས་ངག་དེ་ཉོན། རེད་བ། དེ་ཡིན་དུས་ང་ཚོ་ནམ་རྒྱུན་འདི་འདྲ་གསུང་གི་ཡོད་རེད། ད་བླ་མའི་སྐུ་མདུན་ནས་སྔོན་མ་ནས་གཅིག་ཉན་ཚར་ཡིན་ད་འགྲིག་གི་རེད་ཟེར་སོ་རེད། དངོས་གནས་དེ་དེ་རེད་མི་འདུག་རང་གི་རྒྱུད་ལ་མ་སྐྱེས་ཀྱི་བར་དུ་ཉན་དགོས་ཀྱི་འདུག་བླ་མའི་གསུང་ཉན་དགོས་ཀྱི་འདུག་དཔེར་ན་སྤྱོད་པ་ཡིན་ནའི་འདྲ། ལྟ་བ་ཡིན་ནའི་འདྲ། ལྟ་བ་དེ་རང་གི་རྒྱུད་ལ་མ་སྐྱེས་ཀྱི་བར་དུ་བླ་མའི་གདམས་ངག་ཉན་དགོས་ཀྱི་འདུག་སྤྱོད་པ་ཡིན་ན་སྙིང་རྗེ། བྱམས་པ། བྱང་ཆུབ་ཀྱི་སེམས། འོ་དེ་ཚོ་རང་གི་རྒྱུད་ལ་མ་སྐྱེས་བར་དུ་བླ་མའི་གདམས་ངག་ཉན་དགོས་ཀྱི་འདུག་དེ་ཉན་དགོས་ཡ་དེ་ད་ལྟ་དེ་ཆོས་རྗེ་ཁོ་རང་རང་ལ་ཆ་བཞག་པ་ཡིན་ན་ཡང་། བླ་མ་གསེར་གླིང་པའི་སྐུ་མདུན་ལ་ལོ་12བར་དུ་བྱང་ཆུབ་སེམས་མཆོག་གི་གདམས་ངག་ཉན་པ་རེད་བ། འོ་ལོ་གཅིག་ཉན་པ་ཡིན་ད་འགྲིག་སོང་ཟེར་ཞུ་མི་འདུག་བ། རང་གི་རྒྱུད་ལ་མ་སྐྱེས་ཀྱི་བར་དུ་ད་བླ་མའི་སྐུ་མདུན་ལ་ལོ་12ལབ་དེ་ཞེ་པོ་མ་རེད་བས། ལོ་12བར་དུ་གདམས་ངག་ཉན་བྱས་ནས་རང་གི་རྒྱུད་ལ་བྱང་ཆུབ་སེམས་འཁྲུངས་ནས་དེ་ནས་སེམས་ཅན་གྱི་དོན་མཛད་ཡ་དེ་འདྲ་ཡོང་གི་ཡོད་རེད། བསླབ་བྱ་གཅིག་དེ་རེད། ག་རེ་ཟ། བྱང་ཆུབ་མ་ཐོབ་བར་དུ། ཐོས་པ་དགོས་པས་བླ་མའི་གདམས་ངག་ཉོན་ཟེར། ཆོས་ནི་ཤེས་པ་ཙམ་གྱིས་འཚང་མི་རྒྱ་བས་ཟེར། ད་མི་རྒྱ་བས་རེད། དེ་ལ་ག་རེ་འདུག་མི་རྒྱ་བས། འོ། མི་རྒྱ་བས་ཤེས་པས་མི་ཆོག་ཉམས་སུ་ལོངས་ཟེར། ད་ཆོས་ཟེར་ཡ་དེ་ཤེས་པ་ཙམ་གྱིས་མི་ཆོག་པ་རེད། ཤེས་པ་ཟེར་ཡ་དེ་ག་རེ་རེད། ཐོས་པས་ཤེས་པ་ཡོད་རེད། བསམ་པས་ཤེས་པ་ཡོད་རེད། ང་ཚོ་ནམ་རྒྱུན་ཐོས་བསམ་སྒོམ་གསུམ་ཟེར་གྱི་འདུག་བ། ཐོས་བསམ་སྒོམ་གསུམ་མེད་པས་ན། ཁོམ་ཐོས་བསམ་སྒོམ་གསུམ་ཟུང་འབྲེལ་མེད་པས་ན་ཐོས་པས་ཕན་གྱི་མི་འདུག་བསམ་པས་ཕན་གྱི་མི་འདུག་རེད་བ། རྒྱུད་ལ་སྐྱེས་པ་ཞིག་དགོས་པ་རེད་བ། དེ་ཡིན་དུས་ག་ལ་ཆོས་ནི་ཤེས་པ་ཙམ་གྱིས་འཚང་རྒྱ་གི་མ་རེད་ཟེར་དུས་སངས་རྒྱས་ཀྱི་མ་རེད། ཆོས་ཤེས་པ་ཙམ་གྱིས་སངས་རྒྱས་ཀྱི་ཡིན་ན་ཕལ་ཆེར་འདི་བཞག་ཆོག་གི་རེད་རེད་བ། བཅོམ་ལྡན་འདས་ཀྱི་སྐབས་ལ་བཅོམ་ལྡན་འདས་ཀྱི་ད་སྤུན་ཀྱག་ལྷས་བྱིན་ཆོས་ཞེ་པོ་ཤེས་ཀྱི་ཡོད་ཟེར་བ་རེད་བ། ལྷས་བྱིན་གྱིས་ག་རེ་ཟེར་ད་ང་ཚོ་དཔེ་ཆའི་ནང་ལ་ནམ་རྒྱུན་དཔེ་ཆ་འདི་འདྲ་ཡོད་རེད། དཔེ་ཆ་འདི་འདྲའི་ནང་གླང་པོ་ཆེ་ས་ལ་རབ་བརྟན་ཟེར་གྱི་འདུག་རྒྱ་གར་ནང་ལ་གླང་པོ་ཆེ་ས་ལ་རབ་བརྟན་ཟེར་དུས་གླང་ཆེན་ཤུགས་ཆེན་པོ་ཞེ་པོ་ཅིག་རེད་འདུག་འོ་དེ་འདྲའི་ཅིག་གི་ཁུ་ཐོབ་ཡག་གི་སྣག་ཚ་ཅིག་གི་བྲིས་བཞག་རྒྱུ་ཡི་གེ་ཅིག་སྐྱོར་ཡག་ཡོད་རེད། ཤེས་ཀྱི་ཡོད་རེད་ཟེར་བ་རེད་ད་ལྷས་བྱིན་གྱིས། ད་དེ་འདྲའི་སྣག་ཚ་ཅིག་གི་དེབ་པར་བརྒྱབ་ཡོད་ན་ཤོག་གྲངས་ག་ཚད་ཡོད་ཀྱི་རེད། རེད་བ། དེབ་ག་ཚད་ཐོན་གྱི་རེད། རེད་བ། དེ་འདྲའི་བཤེས་གཉེན་གྱིས་ད་ཤེས་པའི་གི་ད་ཡོན་ཏན་ཡོད་ཟེར་གྱི་ཡོད་རེད། དེ་འདྲའི་ཅིག་ཤེས་ཡོད་རེད། སྐྱོར་ཡ་ཡོད་རེད་ཟེར་བ་རེད། ཡིན་ནའི་ཤེས་མ་སོང་། ཁ་ནས་སྐྱོར་ཡ་ཡོད་པ་ཙམ་མི་འགྲིག་པ། མི་ལ་ཕར་འགྲེལ་བཤད་རྒྱག་ཡ་ཡོད་པ་ཙམ་གྱིས་མི་འགྲིག་པ་རེད་བ། ཚུར་རང་གི་སེམས་དང་འདྲེས་པ་མ་བྱུང་ན་ཕན་ཐོགས་མ་སོང་། དེ་ཡིན་དུས་གང་ལ་མང་པོ་ཅིག་ཤེས། ད་དུང་ཤེས་པས་ན་དེ་ཚུར་ཉམས་མྱོང་འདྲ་པོ་ཅིག་ཚུར་སྦྱང་མ་ཐུབ་པས་ན་ད་བཀའ་གདམས་པའི་དགེ་བཤེས་ཀྱིས་གསུངས་པ་ནང་ཆོས་དྲེད་ཤོག་ཟེར་ཤོག་འགྲོ་གི་འདུག་བ། ཆོས་དྲེད་ཤོག་ཟེར། དྲེད་ཐག་ཤོག་ཟེར་དུས་ང་ཚོས་འཁྱག་པ་སྒང་ལ་དྲེད་ཐག་ཤོར་ན་བརྡབ་ཀྱི་རེད་བ། དེ་ནང་བཞིན་བྱས་ནས་ཆོས་མང་པོ་ཞིག་ཚུར་ཉམས་སུ་མ་བླངས་པ་ཡིན་ན་ད་དྲེད་ཐག་ཤོར་བྱས་ནས་སོ་སོ་རྦད་དེ་ང་རྒྱལ་ཕྲག་དོག་འགྲན་སེམས་སྒང་ལ་འགྲོ་ཡ་གི་ད་ཉེན་ཁ་ཆེན་པོ་ཡིན་པ་ཡིན་དུས་ཉམས་མྱོང་དགོས་ཀྱི་ཡོད་རེད། ཉམས་སུ་མྱོང་། ཆོས་ཤེས་པ་ཙམ་གྱིས་མི་ཆོག་ཉམས་སུ་ལོངས། ཉམས་སུ་ལོངས་ཟེར་དུས་གོམས་འདྲིས་བྱེད་ཡ་དེ་རེད། རེད་བ། གོམས་པ་བསྟེན་ཡ་དེ་རེད། ཐོས་པ་བསམ་པ་ཐ་མ་དེ་ལ་སྒོམ་པ་རེད་དོ། སྒོམ་རྒྱག་དགོས་དོ། སྒོམ་རྒྱབ་ལབ་དུས་ག་རེ་རེད། ཤེས་པ་དེ། ཤེས་པ་བསམ་པས་ཤེས་བཞག་པ་དེ། ཐོས་པས་ཤེས་བཞག་པ་དེ་ཞེ་པོ་ཞེ་པོ་ཅིག་བརྟན་པོ་ཞེ་དྲག་མི་འདུག་བ། དེ་ནས་སོ་སོ་བསམ་བློ་བཏང་ནས་ངེས་པ་རྙེད་བསྡད་པའི་གི་ད་ཆ་ཅིག་ཡོད་རེད་བ། འོ་དེ་ལ་ཡང་ཡང་ནས་ཡང་དུ་གོམས་འདྲིས། ཡང་ནས་ཡང་དུ་འདྲིས་པ་བྱེད་ཡ་དེ་ལ་སྒོམ་རྒྱབ་ཟེར། དེ་སྒོམ་རྒྱབ་པས་ན་ནམ་ཞིག་རང་གི་སེམས་དང་ཚུར་འདྲེས་པ་ཅིག་ཡོང་གི་ཡོད་རེད་བ། ད་ཉམས་མྱོང་ཉམས་སུ་ལོངས་ཟེར་དུས་དེ་རེད། ཉམས་སུ་ལོང་ཡ་དེ་ཐོས་པ་བསམ་པ་སྒོམ་པ་དེ་གསུམ་ཟུང་འབྲེལ་གྱི་སྒོ་ནས། ཐོས་པ་ཙམ་གྱིས་མི་འགྲིག་དེ་ནས་བསམ་པ་ཙམ་གྱིས་མི་འགྲིག་དེ་ནས་ཐོས་པ་ག་ས་སྒོམ་རྒྱག་དགོས་རེད། རེད་བ། སྒོམ་རྒྱག་དགོས་རེད། ཐོས་པ་བྱས་བསམ་པ་བྱས་དེ་ནས་སྒོམ་རྒྱག་དགོས་རེད་གསུངས་རེད། སེམས་ལ་གནས་པའི་ས། སེམས་ལ་གནས་པའི་ཡུལ་དང་ཐག་སྲིང་རྟག་ཏུ་དགེ་བ་འཕེལ་སར་སྡོད་ས། ད་ ད་སེམས་ལ་གནོད་པའི་ཡུལ་དང་ཐག་བསྲིངས་རྟག་ཏུ་དགེ་བ་འཕེལ་སར་འདུད་ཟེར་དེ་ཁ་ཐུག་དེ་ལ་ད་ཇོ་བོ་རྗེ་གི་ཕལ་ཆེར་བསླབ་བྱ་འདི་རེད། སེམས་ལ་གནོད་པའི་ཡུལ་ཟེར་དུས་སྒང་ལ་ང་རང་ཚོ་སོ་སོ་སྐྱེས་སའི་གི་ཕ་ཡུལ་དེ་བཞག་ཆོག་གི་ས་རེད། རེད་བ། ཕ་ཡུལ་དེ་བསྡད་པས་ན། སོ་སོ་སྐྱེས་སའི་གི་ཕ་ཡུལ་ལ་བསྡད་པས་ན་ད་སོ་སོ་སེམས་ལ་ག་རེ་གནོད་གི་ལབ་ན། ཆགས་སྡང་སྐྱེ་གི་རེད་བ། རང་གི་གཉེན་ལ་ཕྱོགས། རང་གི་དགྲ་ལ་སྡང་བྱས་ནས་ཆགས་སྡང་གི་སྐོར་རྒྱབ་བྱས་འགྲོ་བསྡད་ཡ་ཅིག་ཆགས་ཡོང་དུས་སེམས་ལ་གནོད་པའི་ད་ཡུལ་ཆགས་ཡོད་རེད་བ། དེ་ཡིན་དུས་སྒང་ལ་ད་དེ་སེམས་ལ་གནོད་པའི་ཡུལ་དེ་ཕ་ཡུལ་ཡིན་པ་དེ་ད་ཕ་ཡུལ་དེ་ག་འདྲས་རེད་ཟེར་ན། ད་དེ་ག་དུས་དེ་ལ་ཕ་ཡུལ་སྤང་དགོས་རེད། ཐག་བསྲིངས་རེད་ཟེར་དུས་ཕ་ཡུལ་གཡུག་ནས་འགྲོ་དགོས་རེད་གསུང་ཡ་རེད་བ། ད་ཕ་ཡུལ་སྤངས་ནས་འགྲོ་དགོས་རེད། ཕ་ཡུལ་ཡུན་བསྲིང་དགོས་རེད། ཐག་བསྲིང་དགོས་རེད་གསུང་ཡ་དེ་ཕ་ཡུལ་ལ་ཞེན་ཆགས་བྱས་ནས་མ་བསྡད་གསུང་དགོས་རེད་བ། ཕ་ཡུལ་ལ་ཞེན་ཞིང་ཆགས་པ་བྱས་ནས་མ་བསྡད་པ་བྱས་ནས་ཕ་ཡུལ་ལ་བྲོས་བྱས་ནས་དེ་ནས་གནས་དབེན་པ་ལ་བརྟེན་དགོས་རེད་གསུང་ཡ་ཅིག་ད་དེ་འདྲ་ཅིག་གོ་དགོས་ཡོད་རེད་བ། སེམས་ལ་གནོད་པའི་ཡུལ་དང་ཐག་བསྲིངས་ཟེར། ད་དེའི་འགྲེལ་བཤད་འདྲ་པོ་དེ་ང་རང་ཚོ་བོད་གངས་ཅན་པའི་གི་ད་ས་སྐྱའི་གི་སློབ་དཔོན་ཆེན་པོ་ད་དེ་བཞག་ཆོག་རོ། རྒྱལ་སྲས་ཐོགས་མེད་བཟང་པོ་གིས་ང་ཚོ་ལག་ལེན་37་མ་ཟེར་གྱི་འདུག་ལག་ལེན་37་མའི་ནང་ལོགས་ལ་བསླབ་བྱའི་སྙིང་དོན་འདྲ་པོ་ག་རེ་གསུངས་པ་ལབ་ན། ཕ་ཡུལ་སྤང་དགོས་ཡས་ག་རེ་རེད་ཟེར་ན། གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་ལྟར་གཡོ། དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་འབར། བླང་དོར་བྱེད་པའི་གཏི་མུག་མུན་ནག་ཅན། ཕ་ཡུལ་སྤོང་བ་རྒྱལ་སྲས་ལག་ལེན་ཡིན་གསུངས་འདུག་དེ་ཡིན་དུས་ད་འདི་གསུང་གི་ཡོད་རེད། སེམས་ལ་གནོད་པའི་ཡུལ་དེ་ཐག་བསྲིངས་ཟེར་ཡ་དེ་དང་ཕ་ཡུལ་སྤང་དགོས་ཟེར་ཡ་དེ་ཚིག་མི་འདྲ་བ་མ་གཏོགས་དོན་དག་དེ་གཅིག་པ་རེད་ད། དེ་ཡིན་དུས་ད་ཕ་ཡུལ་ལ་བསྡད་པས་ན་གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་ལྟར་གཡོ་གསུངས་འདུག་རང་གི་གཉེན་དེ་ལ་ཆགས་པ་དེ་ད་འདོད་ཆགས་པའི་རྟག་པ་རེ་ཞིག་སྐྱེས་བསྡད་ཡ་ཅིག་རེད་བ། ངའི་གཉེན་རེད། ངའི་གཉེན་རེད་བྱས་ན་དེ་ལ་ཆགས་པའི་ཆགས་པའི་བློ་དེ་ད་ཆུ་བོ་འདྲ་བོ་ཅིག་འགྲོ་གི་ཡོད་ན་དེ་ཉིན་མཚན་མེད་པར་རྒྱུག་འགྲོ་གི་རེད་བ། དེ་ནང་བཞིན་བྱས་ནས་རང་གི་གཉེན་གྱི་ཕྱོགས་ལ་ཕར་ག་དུས་ནས་ཆགས་ཤིང་ཆགས་པའི་བློ་དེ་འགྲོ་བསྡད་ཡ་ཅིག་དེ་ཡིན་དུས་ད་རང་གི་སེམས་ལ་གནོད་རེད་བ། རང་གི་སེམས་ལ་གནོད་ཀྱི་ཡོད་རེད། དེ་ནས་ཡིན་དུས་དེ་ནས་རང་གི་གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་ལྟར་གཡོ། དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་འབར་ཟེར་འདུག་དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་འབར་ཟེར་དུས་རང་ལ་གནོད་འཚེ་བྱེད་མཁན་དགྲ། རང་གི་ཕ་མ་ལ་གནོད་འཚེ་བྱེད་མཁན། རང་གི་གཉེན་ཉེ་དུ་ལ་གནོད་འཚེ་བྱེད་མཁན་སུ་ཡིན་ན་དེ་མཐོང་ཡོང་དུས་ད་མེ་དེ་ལ་ཡང་མ་དགའ་བ་སྐྱེ་ཡ། ཞེ་སྡང་མེ་ནང་བཞིན་འབར་ཡ། མེ་ཟེར་དུས་ག་ལ་ཡ། གཅིག་གིས་མེ་ཡང་འབར་ཡོང་དུས་ག་ལ་དེ་ནས་འབར་ཚར་སོང་ན་མར་བསད་ཁག་པོ་ཞེ་པོ་ཅིག་ཡོད་བསྡད་པ་ཅིག་རེད་བ། ཞེ་སྡང་མེ་ལྟར་འབར། ཞེ་སྡང་མེ་ལྟར་འབར་ཟེར་ན་མེ་ལྟར་ཟེར་དུས་ག་ལ་མེ་དེ་དང་པོ་དེ་འབར་ཁག་པོ་རེ་བྱེད་རེད་རེད་བ། ཐ་མ་དེ་དང་པོ་དེ་འབར་ཁག་པོ་ཅིག་བྱས། བར་དུ་ཡང་འབར་ཚབས་ཆེན་པོ་བྱས། ཐ་མ་བསད་ཁག་པོ་ཅིག་ཡོད་རེད་བ། དེ་ནང་བཞིན་བྱས་ནས་དགྲ་ཡི་ཕྱོགས་ལ་ཞེ་སྡང་འབར་ཡོང་རིམ་པ་དེ་དང་པོ་འབར་ཁག་པོ་ཅིག་དེ་ཡང་ཤུགས་ཆེར་ཆེར་ཆེར་སྐྱོན་མང་པོ་བསམ་བློ་བཏང་ཡོང་དུས་ཡང་ཤུགས་ཆེན་པོ་འབར། དེ་ནས་ཐ་མ་དེ་ལ་ཡང་མི་དེ་ལ་ཡང་མ་དགའ་བའི་བློ་དེ་ཁྱོན་ནས་ཞི་ཡ་མེད་པའི་བཟོ་འདྲ་བྱས། དེ་ནས་དུས་རྟག་ཏུ་ཞི་ཡ་མེད་པ་བསད་ཁག་པོ་ཡོད་དེ་ཉིད། དེ་འདྲས་ཀྱི་ད་ཡོང་གི་ཡོད་རེད། ཕ་ཡུལ་ལ་བསྡད་པས་ན་དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་འབར་ཟེར། དེ་ནས་བླང་དོར་བྱེད་པའི་གཏི་མུག་མུན་ནག་ཅན་ཟེར་འདུག་བ། བླང་དོར་བྱེད་པའི་གཏི་མུག་མུན་ནག་ཅན་ཟེར་དུས་བླང་བྱ་ག་རེ་དོར་བྱ་ག་རེ་ཟེར་དུས་ད་ཤེས་མི་འཇུག་མཁན་གྱི་ད་ཡུལ་དེ་ཆགས་བསྡད་ཡོད་རེད། དེ་བླང་བྱ་རེད། འདི་དོར་བྱ་རེད་ཟེར་ཡ་ཅིག་རྩ་བ་ཉིད་ནས་ཤེས་མི་འཇུག་པ། ཤེས་མི་འཇུག་པའི་ཡུལ་སྡུག་ཅག་ཅིག་ཆགས་བསྡད་ཡོད་རེད། ད་རང་གི་ཕ་ཡུལ་ཟེར་ཡ་དེ་རེད་བ། རང་གི་གཉེན་གྱི་ག་རེ་ཟེར་བ་ད་གཉེན་གྱི་ཕྱོགས་ལ་འདོད་ཆགས་སྐྱེ་གི་ཡོད་རེད། དགྲ་ཡི་ཕྱོགས་ལ་ཞེ་སྡང་སྐྱེ་གི་ཡོད་པ་ཡིན་དུས་བླང་བྱ་དེ་རེད། དོར་བྱ་དེ་རེད་ཟེར་ཡ་ཅིག་ཤེས་ཡ་གི་ཤེས་པའི་ཤེས་རབ་དེ་འགལ་རྐྱེན་བྱེད་མཁན་དགྲ་བོ་གཙོ་བོ་དེ་ད་རང་གི་ཕ་ཡུལ་ལ་བསྡད་པའི་གི་རང་གི་ཕ་ཡུལ་ལ་ཞེན་ཞིང་ཆགས་པའི་གི་བློ་དེ་གིས་བཟོ་གི་ཡོད་པ་ཡིན་དུས་ཕ་ཡུལ་དེ་བླང་དོར་བྱེད་པའི་གཏི་མུག་མུན་ནག་ཅན་གསུངས་པ་རེད། དེ་འདྲ་ཡིན་ཙང་ད་ཕ་ཡུལ་སྤོང་བ་རྒྱལ་སྲས་ལག་ལེན་ཡིན། བྱང་ཆུབ་སེམས་དཔའ་རྣམས་ལ་ཡང་རྒྱལ་སྲས་ཐོགས་མེད་བཟང་པོ་གསུངས་འདུག་ད་རྒྱལ་སྲས་ཐོགས་མེད་བཟང་པོ་ཁོ་རང་བྱང་ཆུབ་སེམས་དཔའ་ཅིག་ཡིན་དུས་ད་ཁོ་རང་གིས་ཡང་བྱང་ཆུབ་སེམས་ཉམས་ལེན་བྱེད་སྤྱོད་པ་བསླབ་ཡོང་དུས་ད་བྱང་ཆུབ་སེམས་དཔའ་རེད། ཁོ་རང་དང་ཁོ་རང་འདྲ་བའི་བྱང་ཆུབ་སེམས་དཔའ་གིས་ཉམས་ལེན་བྱེད་སྟངས་གསུང་གི་ཡོད་དུས་ད་དང་པོ་དེ་ཕ་ཡུལ་སྤང་དགོས་ཡ་དེ་ཕ་ཡུལ་ལ་ཞེན་ཆགས་དོར་ནས་ཕ་ཡུལ་ལ་ཡུལ་ཐག་བསྲིང་བ་འགྲོ་དགོས་ཡ་དེ་གདམས་པ་དེ་རེད། དེ་དང་ད་ལྟ་སེམས་ལ་གནོད་པའི་ཡུལ་དང་ཐག་བསྲིང་ཟེར་ཡ་དེ་རེད། དེ་ནས་རྟག་ཏུ་དགེ་བ་འཕེལ་སར་འདུད་ཟེར་ཡ་དེ་ད་དབེན་པ་བསྟེན་ཡ་དེ་རེད། དབེན་པ་གནས་དབེན་པ་བསྟེན་ཡ་དེ། གནས་དབེན་པ་བསྟེན་ཡ་དེ་གསུང་གི་ཡོད་རེད། ད་གནས་དབེན་པ་བསྟེན་ཟེར་དུས་གནས་དབེན་པ་ཟེར་དུས་ག་ལ་མི་མེད་ལུང་སྟོང་འདྲ་བོ་རེད་བ། ཡ་བས་དེ་མི་གི་ཡུལ་དང་ད་དེ་འདྲའི་ལ་ཐག་བསྲིངས་ནས་བསྡད་ཡ་དེ་རེད་བ། དེ་ཡིན་དུས་ད་དེ་འདྲའི་ཅིག་བསྡད་པས་ན་ཕན་ཡོན་ག་འདྲ་ཡོད་ལབ་ན། ད་དེ་གི་རྟག་ཏུ་དགེ་བ་འཕེལ་སར་འདུད་ཟེར་ཡ་དེ་གི་ཕན་ཡོན་དེ་ད་ཕན་ཡོན་འདྲ་བོ་དེ་ད་ཐོགས་མེད་བཟང་པོ་གི་ལག་ལེན་37་མའི་ཚིག་ཡོད་རེད་བ། ལག་ལེན་37་མའི་ཚིག་ཡོད་རེད། ལག་ལེན་37་མའི་ཚིག་ག་རེ། ཡུལ་ངན་སྤངས་པས་ཉོན་མོངས་རིམ་གྱིས་འགྲིབ། རྣམ་གཡེང་མེད་པས་དགེ་སྦྱོར་ངང་གིས་འཕེལ། རིག་པ་དྭངས་པས་ཆོས་ལ་ངེས་ཤེས་སྐྱེ། དེ་ནས་དབེན་པ་བསྟེན་པ་རྒྱལ་སྲས་ལག་ལེན་ཡིན་ཟེར། ད་ཡུལ་ངན་སྤངས་པ་ཟེར་དུས་ད་ལྟ་སྔོན་ལ་ཡ་ཕ་ཡུལ་དེ་ཡུལ་ངན་པ་ཤར་རེད་བ། ཕ་ཡུལ་ལ་བལྟས་ནས་ང་ཚོ་ཆགས་སོགས་ཉོན་མོངས་སྐྱེས་བྱས་ནས་ད་ལས་ངན་པ་ཞེ་པོ་ཞིག་བསགས་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ད་ཡུལ་ངན་པ་ཟེར་གྱི་ཡོད་རེད་བ། དེ་ཡིན་དུས་ང་ཚོ་ཨ་ལས་སངས་རྒྱས་རྣམ་ཐར་ལྟ་བས་ནས་སངས་རྒྱས་དེ་ཁྱིམ་སྤངས་ནས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བྱས་ནས་གནས་མཆོག་རྡོ་རྗེ་གདན་ལ་ཕེབས་ནས་མངོན་པར་རྫོགས་པར་སངས་རྒྱས་པ་རེད་བ། དེ་འདྲའི་ཞིག་ལྟ་བས་ནས་ཧ་གོ་ཡ་ཅིག་རེད་དོ། དེ་ཡིན་དུས་ད་ཡུལ་ངན་སྤངས་པས་ཉོན་མོངས་རིམ་གྱིས་འགྲིབ། ད་ཡུལ་ངན་སྤངས་པ་ཟེར་དུས་ཡུལ་ངན་པ་དེ་ཕ་ཡུལ་དེ་ཅིག་རེད། ད་ཡི་ཕ་ཡུལ་ལ་ཞེན་ཅིང་ཆགས་ནས་བསྡད་ཡོང་དུས་ཉོན་མོངས་མཐའ་དག་སྐྱེ་ཡ་མ་གཏོགས་མེད་པ་ཡིན་དུས་དེ་སྤངས་པ་ཡིན་ན། དེ་སྤངས་བྱས་དེ་ལ་ཞེན་ཆགས་དོར་བྱས་ནས་དེ་ནས་གནས་དབེན་པ་ལ་ཕྱིན་པ་ཡིན་ན། ད་ཉོན་མོངས་རིམ་གྱིས་འགྲིབ་ཟེར་དུས་ག་ལ། ང་ཚོ་ཡིན་ན་ང་རང་ཚོ་ལས་དང་པོ་བ་དེ་ཚོ་ཡུལ་གྱི་ཆ་ནས་ཉོན་མོངས་མང་པོ་སྐྱེ་ཡོང་གི་རེད་བ། གཉེན་མཐོང་ཡ་ཡོད་ན་གཉེན་ཆགས་པ་སྐྱེ་ཡ། དགྲ་མཐོང་ཡ་ཡོད་ན་དགྲ་ལ་སྡང་བ་སྐྱེ་ཡ་ཡོང་གི་རེད་བ། ད་ཐག་རིང་པོ་ཞིག་གནས་དབེན་པ་ཅིག་བསྡད་དུས་ན་དགྲ་མཐོང་ཡ་ཡོད་མ་རེད། གཉེན་མཐོང་ཡ་ཡོད་མ་རེད་བ། མཐོང་ཡ་མེད་པ་ཡིན་དུས་ཉི་མ་ཉི་མ་ནས་དེ་ཉོན་མོངས་མེད་པ་གཉེན་པོ་བསྒོམས་ནས་མེད་པ་དེ་འདྲའི་བཟོས་པ་དེ་འདྲ་ད་ག་མ་རེད་དེ། ཡིན་ན་ཡང་ཡུལ་མེད་པའི་སྟོབས་དེ་ཡུལ་ཅན་ད་སེམས་བྱུང་ཉོན་མོངས་དེ་ཚོ་སྐྱེ་ཡ་དེ་མེད་པ་ཆགས་འགྲོ། ཆུང་ཆུང་འགྲོ་གི་ཡོད་རེད། འགྲིབ་འགྲོ་གི་ཡོད་རེད། རེད་བ། ད་དེ་ཡང་གཉེན་པོ་བསྒོམས་ནས་མེད་པ་བཟོས་པ་ད་ག་མ་རེད་ཅེས། ཡུལ་སྤངས་པས་ད་ཡུལ་ཅན་དེ་སྐྱེ་མ་ཐུབ་པ་ཆགས་པ་རེད་བ། དེ་ཡིན་དུས་ཡུལ་ངན་སྤངས་པས་ཉོན་མོངས་རིམ་གྱིས་འགྲིབ་ཟེར་དཔེ་གལ་ཆེན་པོ་རེད་ཤག་རེད་བ། དཔེར་ན་ང་ཚོ་འདྲ་བོ་ཆ་བཞག་པ་ཡིན་ན་ཡང་ཕ་ཡུལ་ལ་བསྡད་ཡོད་ན་ཕ་ཡུལ་ལ་གཉེན་ཉེ་དུ་ལ་ཆགས་པ་དེ་འདྲ་ཞིག་ཡོང་གི་རེད་བ། ཕ་ཡུལ་དང་ཁ་བྲལ་བའི་སྐབས་ལ་ད་རྒྱུན་རིང་པོ་ཕྱིན་ཚར་དུས་ཨ་ལས་ཕ་ཡུལ་དེ་དྲན་ལ་མ་དྲན་རེད་ཅེས་རེད་བ། རང་གི་ཕ་མ་སྤུན་མཆེད་དེ་ཚོ་གི་གདོང་པ་དེ་ཚོ་ཡང་དྲན་ལ་མ་དྲན་རེད་ཆགས་ཡོང་དུས་དེ་ལ་ཆགས་པ་སྐྱེ་ས་གང་མི་འདུག་བ། དེ་ནས་རང་གི་མ་ག་སེ་དགྲ་ཡོད་པའི་དབང་དུ་བཏང་ནས་ཡང་དགྲ་དེ་ཨ་ལས་དྲན་ཡོད་ཁོ་རང་ཨ་ལས་ག་འདྲས་ཅིག་ཡོད་མེད་གསལ་ལ་མ་གསལ་ཆགས་འགྲོ་ཡ་མ་དྲན་ཡ་ཆགས་འགྲོ། དེ་ཡིན་དུས་དེ་ལ་ཆགས་སྡང་གི་བློ་དེ་ཡང་མ་ཆགས་པའི་བློ་དེ་ཡང་འགྲིབ་འགྲོ་ཡ། སྡང་བའི་བློ་དེ་འགྲིབ་འགྲོ་གི་ཡོད་རེད་བ། དེ་ཡིན་དུས་ཡུལ་ངན་སྤངས་པས་ཉོན་མོངས་རིམ་གྱིས་འགྲིབ་ཟེར། རྣམ་གཡེང་མེད་པའི་དགེ་སྦྱོར་ངང་གིས་འཕེལ། ད་རྣམ་གཡེང་འགྲོ་ས་ཡོད་མ་རེད། གནས་དབེན་པ་ལ་བསྡད་དུས་ད་སོ་སོ་གཅིག་པོ་རེད། རེད་བ། སོ་སོ་གཅིག་པོ་ཡིན་དུས་སེམས་གཡེང་ས་གང་ཡོད་མ་རེད། ཆགས་པའི་ཡུལ་འདི་ཡིན་ཟེར་མཐོང་ཡ་མེད། ཞེ་སྡང་གི་ཡུལ་འདི་ཡིན་ཟེར་མཐོང་ཡ་མེད་པ་ཡིན་དུས་ག་ལ་ད་རྣམ་གཡེང་འགྲོ་ས་ཞེ་དྲག་མེད་པ་ཡིན་དུས་དེ་ནས་རང་གི་རིག་པ་བསྒྲིམས་པས་ན། རེད་བ། རིག་པ་བསྒྲིམས་བསམ་བློ་རེ་བཏང་པས་ན་དགེ་སྦྱོར་གོང་འཕེལ་འགྲོ་ཡ་ཅིག་རེད་བ། གནས་དབེན་པ་བསྡད་པའི་སྐབས་ལ་དགེ་སྦྱོར་གོང་འཕེལ་འགྲོ་ཡ་ཅིག་ཡོང་གི་རེད། དེ་ནས་རིག་པ་དྭངས་པའི་ཆོས་ལ་ངེས་ཤེས་སྐྱེ་ཟེར་གྱི་འདུག་རིག་པ་དྭངས་པོ་ཆགས་ཀྱི་ཡོད་རེད། གནས་དབེན་པ་ལ་བ་ཕྱིན་པ་ཡིན་ན་ས་གཙང་ས་ཆུ་གཙང་ས་གནས་དབེན་པ་དེ་འདྲ་བསྡད་པ་ཡིན་ན་དེ་ནས་མཁའ་རླུང་གཙང་མ་ཅིག་ཡོད་པ་ཡིན་དུས་རིག་པ་དྭངས་མོ་ཆགས་ཀྱི་འདུག་བ། རིག་པ་དྭངས་པོ་ཟེར་དུས་ག་ལ་གསལ་པོ་ཞེ་པོ་ཅིག་དཔེར་ན་ང་རང་ཚོ་ཞོགས་པ་ཡང་སྔ་དྲོ་ཡ་ཅིག་སྔ་པོ་སྔ་པོ་ཅིག་ལངས་པས་ན་རླུང་དང་གང་གི་ཐོག་ནས་ཕར་ཕྱིན་ཡོང་དུས་ག་ལ་དེ་ཉིན་མོ་དེ་སེར་པོ་རེད། ལུས་ཀྱི་ཆ་ནས་ཁམས་བདེ་བ། བསམ་བློ་ཆ་ནས་སེམས་དེ་བས་གསལ་པོ་འདྲ་བོ་ཆགས་བྱས་ནས་བསམ་བློ་བཏང་ཡ་ཅིག་བསམ་བློ་བཏང་བས་ན་བསམ་བློ་འཁོར་ལས་སླ་བ་ཡག་པོ་ཞིག་ཡོང་གི་ཡོད་རེད་བ། དེ་ཡིན་དུས་སྔོན་བྱོན་སྐྱེས་བུ་དམ་པ་མང་པོ་ལ་ཞོགས་སྔ་ལངས་བྱས་ནས་སྒོམ་སྐྱོན་བྱས་ནས་ཉམས་ལེན་བྱེད་ཡ་དེ་ད་རིག་པ་དྭངས་པོ་ཞེ་པོ་ཅིག་ཡོད་པའི་སྐད་ཆ་རེད་བ། རིག་པ་དྭངས་པོ་ཅིག་ཡོད་པ་ཡིན་ཙང་སོ་སོ་གི་དཔྱད་པ་ག་རེ་བྱས་པས་ན་དཔྱད་པ་དེ་དཔྱད་པའི་གི་དོན་དེ་སྒྲུབ་ཐུབ་ཡ་ཅིག་ཡོང་གི་དུས་རིག་པ་དྭངས་པའི་ཆོས་ལ་ངེས་ཤེས་སྐྱེ་ས། དེ་ཡིན་དུས་ད་གནས་དབེན་པའི་གི་ཕན་ཡོན་རེད་འདུག་སོ། གནས་དབེན་པ་ལ་བརྟེན་པས་ན་རིག་པ་དྭངས་པོ་ཆགས་འགྲོ་ཡ། སོ་སོ་བསམ་བློ་ག་པར་བཏང་བས་ནས་བསམ་བློ་བཏང་ནས་དེའི་དོན་སྒྲོ་འདོགས་ཆོད་ཐུབ་ཡ། དཔེར་ན་མི་རྟག་པ་འདྲ་བོ་བསྒོམས་པས་ན་མི་རྟག་པའི་གི་དོན་དེ་ཤེས་ཐུབ་ཡ། སྡུག་བསྔལ་གྱི་རང་བཞིན་འདྲ་བོ་བསྒོམས་པས་ན་ཕུང་པོ་སྡུག་བསྔལ་རང་བཞིན་འདྲ་བོ་བསྒོམས་པས་ན་སྡུག་བསྔལ་རང་བཞིན་ཤེས་ཐུབ་ཡ། ཕུང་པོ་བདག་མེད་པ་རང་བཞིན་མེད་པ་བསྒོམས་པས་ན་ཕུང་པོ་བདག་མེད་པ་རྟོགས་ཐུབ་ཡ་དེ་འདྲ་ཡོང་གི་རེད། དེ་འདྲ་ཡིན་དུས་དབེན་པ་བསྟེན་པ་རྒྱལ་སྲས་ལག་ལེན་ཡིན། ད་དབེན་པ་བསྟེན་དགོས་རེད། ད་དབེན་པ་ལ་ཕན་ཡོན་དེ་འདྲ་ཡོད་རེད། འོ་དེ་བྱས། དེ་ཡིན་དུས་ད་རྟག་ཏུ་དགེ་བ་འཕེལ་སར་འདུད་ཟེར་དེ་དབེན་པ་འདུད་ཟེར་གྱི་ཡོད་རེད་བ། ད་དེའི་གཞུག་གུ་ལ་གསུམ་པ་དེ། གསུམ་པ་དེ་ད། བརྟན་པ་མ་ཐོབ་བར་དུ་བདུད་རྩིས་བསྣུན་པའི་དབེན་པའི་ནགས་ཁྲོད་བསྟེན་ཟེར་དུས། ད་རྟག་ཏུ་དགེ་བ་འཕེལ་སར་འདུད་ཟེར་ཡ་དེ་གི་ད་འགྲེལ་བཤད་འདྲ་བོ་གསུངས་ཡོང་གི་རེད། བརྟན་པ་མ་ཐོབ་བར་དུ་ཟེར་དུས། བརྟན་པ་མ་ཐོབ་བར་དུ་ཟེར་དུས་སོ་སོའི་བསམ་བློ་བརྟན་པོ་ཅིག་མ་ཐོབ་ཀྱི་བར་དུ། ད་བསམ་བློ་བརྟན་པོ་ཟེར་དུས་ད་ཞི་གནས་ཟེར་དགོས་རེད། ད་ཞི་གནས་ཀྱི་རྟོགས་པ་དེ་མ་རྙེད་ཀྱི་བར་དུ་རེད་བ། ད་ཕྱི་གི་ད་བདུད་རྩི་མི་ཚོགས་མང་པོ་གིས་གནོད་ཡ། རེད་བ། ཕྱིའི་བདུད་རྩི་མི་ཚོགས་ཕྱི་གི་བདུད་རྩི་ཡོད་རེད་བ། ཕྱི་གི་བདུད་རྩི་ད་མི་ཚོགས་མང་པོ་དེ་ཚོ་གིས་གནོད་ཡ་དེ་འདྲས་ཡོང་གི་རེད། དེ་ནས་ནང་གི་སེམས་ནང་ལོགས་ལ་རྣམ་རྟོག་མང་པོ་དེ་འདྲས་ཀྱིས་གནོད་ཀྱི་ཡོད་རེད། ད་ཞི་གནས་མ་ཐོབ་པས་ན་སེམས་དེ་གང་བྱུང་མང་བྱུང་འགྲོ་ཡ་ཅིག་ཡོང་གི་རེད་བ། ང་རང་ཚོ་སེམས་བརྟན་པོ་ཅིག་མེད་པ་ཡིན་ཙང་གང་བྱུང་མང་བྱུང་འགྲོ་བྱས་ནས་ག་རེ་ཟེར་བ་རེད་ད། དཔེར་ན་ང་རང་ཚོ་དེ་ཡོང་གི་རེད་བ། ད་ཁ་འདོན་ཅིག་བྱེད་དགོས་བྱུང་ནས་ཁ་འདོན་དེ་སྤུས་དག་པོ་ཡོང་མ་ཐུབ་ཡ། རེད་བ། མ་ཎི་ཅིག་ཕྲེང་སྐོར་ཅིག་བསགས་དགོས་བྱུང་ནས་ཕྲེང་སྐོར་ཆ་ཚང་རྫོགས་མ་ཐུབ་ཡ་དེ་ག་རེ་བྱས་ནས་ཡོང་གི་རེད་ཟེར་ན་རྣམ་གཡེང་ཡོད་ཙང་། སེམས་ཀྱི་རྣམ་རྟོག་དེ་བཀག་མེད་པ་ཡིན་ཙང་ད་རྣམ་རྟོག་དེ་ཞི་བ། རྣམ་རྟོག་དེ་ཞི་བའི་གི་ཞི་གནས་དེ་ཐོབ་མེད་པ་ཡིན་ཙང་དེ་ནས་སེམས་ཀྱི་རྣམ་རྟོག་ཡང་འདྲ་མ་འདྲ་སྐྱེ་ཡ། དེ་ནས་སེམས་ཀྱི་རྣམ་རྟོག་འདྲ་མ་འདྲ་སྐྱེ་བ་ཙམ་མ་ཟད་དེ་ནས་ བདུད་རྩི་དེ་ལ་གཉིས་འདུག་བ། ལུས་ཀྱི་བདུད་རྩི་དང་སེམས་ཀྱི་བདུད་རྩི་ཟེར་གཉིས་ཡོད་རེད། རེད་བ། ནང་གི་སེམས་ཀྱི་ཐོག་ནས་བདུད་རྩི་གཅིག་དང་། ཕྱི་གི་བདུད་རྩི་ཟེར། ཕྱིའི་བདུད་རྩི་ཟེར་དུས་མི་ཚོགས་མང་པོ། མི་ཚོགས་པ། མི་ཚོགས་མང་པོ་ཡོད་ས་དེ་འདྲའི་ཕྱིན་པས་ན་ད་ང་ཚོ་ཞི་གནས་ཀྱི་རྣམ་གཞག་དེ་བརྟན་པོ་ཞིག་ཐོབ་མེད་པ་ཡིན་དུས། དེ་ནས་ཡུལ་གྱི་ཆ་ནས་རྣམ་རྟོག་ཉོན་མོངས་མང་པོ་སྐྱེ་ཡོང་ཡ། ཕར་ཕྱོགས་དེ་ཅིག་གི་ཕྱི་གི་ཡུལ་མི་མཛེས་པ་མཐོང་ཡོང་དུས་ཁོང་ཁྲོ་ཟ་བ་ཡ། ཕྱི་གི་ཡུལ་ཡག་པོ་ཞིག་མཐོང་ཡོང་དུས་ཆགས་པ་སྐྱེ་ཡ། དེ་འདྲས་བྱས་ནས་ད་སོ་སོ་ལ་ཡང་གཅིག་གི་བསམ་གཏན་གྱི་རྟོགས་པ་བརྟན་པོ་ཅིག་ཐོབ་མེད་པ་ཡིན་དུས་ཡུལ་མང་པོ་ཅིག་དཀྱིལ་ལ་ཕྱིན་པས་ན་ཡང་འོ་ད་གཅིག་གི་སེམས་དེ་རྣམ་རྟོག་ཉོན་མོངས་མང་པོ་སྐྱེ་ཡོང་ཡ། རེད་བ། དེ་ནས་སོ་སོ་གཅིག་གི་ཞི་གནས་བརྟན་པོ་མ་ཐོབ་པའི་སྐབས་ལ་སོ་སོ་གཅིག་པུ་བསྡད་ཅིག་ཕྱི་ལོགས་ལ་ཐོན་ཡ་གང་མེད་པ་ཡིན་ན་ཡང་ཞི་གནས་མ་ཐོབ་པ་ཡིན་ན་སོ་སོ་གཅིག་པུ་བསྡད་ཡོད་ན་ཡང་ཆགས་སྡང་འདྲ་མ་འདྲ་སྐྱེ་ཡོང་ཡ། འདས་པའི་དུས་དྲན་ཡ། མ་འོངས་པའི་བསམ་བློ་འཁོར་ཡ། ད་ལྟ་བའི་སྔ་ཕྱི་སྔ་ཕྱི་གི་བསམ་བློ་འཁོར་བྱས་ནས་དེ་ནི་སེམས་ཞེ་པོ་ཅིག་ཆགས་སྡང་གི་གཞན་དབང་དུ་འགྲོ་བསྡད་ཡ་དེ་འདྲ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ད་དེ་འདྲས་ཀྱི་ཆགས་སྡང་བློ་དང་དུས་གསུམ་མ་མེད་པ་བཟོ་ཡ་དང་ཞི་གནས་སྤུས་དག་པོ་ཐོབ་པ་བྱེད་པ་ལ་གནས་དེ་ག་རེ་ཟེར་ན་ནགས་ཁྲོད་དབེན་པ་ལ་བསྟེན་གསུངས་རེད། ད་གནས་དབེན་པ་ལ་བརྟེན་ནས་ཞི་གནས་བསྒྲུབས་པ་ཡིན་ན། ཞི་གནས་སྤུས་དག་པོ་ཅིག་བསྒྲུབས་པ་ཡིན་ན་དེ་ནས་ཅིག་གི་སོ་སོ་གཅིག་པུ་བསྡད་པའི་སྐབས་ལ་བསམ་བློ་ག་རེ་བཏང་པ་ཡིན་ན་དེའི་སྒང་འགྲོ་ཡ་མ་གཏོགས་བསམ་བློ་འདྲ་མ་འདྲ་མ་འཁོར་ཡ། དེ་ནས་མི་ཚོགས་མང་པོ་དཀྱིལ་ལ་ཕྱིན་པ་ཡིན་ན་ཡང་མི་ཚོགས་མང་པོ་དང་ཚོགས་པ་དེ་འདྲའི་ནང་དཀྱིལ་ཕྱིན་པ་ཡིན་ན་ཡང་སོ་སོ་གི་སེམས་དེ་སེམས་པའི་ག་རེ་ཟེར་བསམ་བློ་བརྟན་པོ་ཞིག་ཐོབ་བསྡད་པ་ཡིན་དུས་གང་བྱུང་མང་བྱུང་ད་ཆགས་པ་སྐྱེ་སའི་ཡུལ་ལ་མི་འགྲོ་ཡ། ཞེ་སྡང་སྐྱེ་སའི་ཡུལ་ལ་མི་འགྲོ་ཡ་དེ་འདྲའི་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་དང་པོ་དེ་སེམས་བརྟན་པོ་ཐོབ་ཡ་དང་སེམས་གནས་ཆ་ཡག་པོ་ཅིག་ཐོབ་པ་བྱེད་པ་ལ་དང་པོ་ནགས་ཁྲོད་བསྟེན། ནགས་ཁྲོད་ཟེར་དུས་གནས་དབེན་པ་བསྟེན་གསུངས་ཡ་ད་དེ་རེད། ད་དེ་ངས་ད་ལྟ་དེའི་སྔོན་ལ་ཞུས་པ་ནང་བཞིན་བྱས་ནས་རྒྱལ་སྲས་ཐོགས་མེད་བཟང་པོ་གི་བློ་སྦྱོང་གི་ནང་ལོགས་ཡོད་པ་ནང་བཞིན་བྱས་གནས་དབེན་པའི་ཕན་ཡོན་གསུངས་པ་དང་ད་གཅིག་པ་ཆགས་འགྲོ། ད་ནགས་ཁྲོད་བསྟེན་གསུང་ཡ་དེ་རེད། དེ་ཡིན་དུས་ད་ལྟ་རྗེ་རིན་པོ་ཆེ་གིས་ཡང་དེ་གསུངས་ཡོད་རེད་པ། ཚ་ཁོ་དབོན་པོ་ངག་དབང་གྲགས་པ་ལ་ཡང་ལམ་གཙོ་རྣམ་གསུམ་གྱི་གདམས་པ་གནང་ཡོང་དུས་ཐ་མ་སྡོམ་རྒྱག་ཡོང་དུས། དབེན་པ་བསྟེན་ཏེ་བརྩོན་འགྲུས་སྟོབས་བསྐྱེད་ནས། གཏན་གྱི་འདུན་མ་མྱུར་དུ་སྒྲུབས་ཤིག་བུ་གསུངས་འདུག་དབེན་པ་བསྟེན་ཏེ་བརྩོན་འགྲུས་སྟོབས་བསྐྱེད་ནས། དབེན་པ་བསྟེན་དགོས་གསུངས་འདུག་རྗེ་བདག་ཉིད་ཆེན་པོ་ཁོ་རང་ཡང་གནས་དབེན་པ་མང་པོ་ཅིག་ལ་ཡང་སྐུ་མཚམས་བཞུགས་བྱས་ནས་དེ་ནས་ཐུགས་རྒྱུད་ལ་རྟོགས་པའི་ཡོན་ཏན་འཁྲུངས་བསྡད་པ་ཅིག་ཆགས་བསྡད་ཡོད་རེད་པ། དེ་ཡིན་དུས་གདུལ་བྱ་ལ་ཡང་དབེན་པ་བསྟེན་ཏེ་བརྩོན་འགྲུས་སྟོབས་བསྐྱེད་ནས། གཏན་གྱི་འདུན་མ་མྱུར་དུ་སྒྲུབས་ཤིག་བུ་གསུངས་ཡོད་རེད། དེའི་ཁ་ཐུག་གི་ད་ལྟ་བློ་སྦྱོང་འདི་ནང་བྱས་པས་ན་སེམས་ལ་གནོད་པའི་ཡུལ་དེ་བག་ཡོད་སྤང་ཡ་དེ་དང་། རྟག་ཏུ་དགེ་བ་འཕེལ་ས་འདུས་ས་དེ་གནས་དབེན་པ་བསྟེན་ཚུལ་དེ་བྱས། ད་དེ་བློ་སྦྱོང་ལག་ལེན་སོ་7པ་དང་འབྲེལ་བ་ཆེན་པོ་འདུག་བ། ད་ནི་འདི་གཞུག་གུ་ལ་ཉོན་མོངས་སྐྱེ་བའི་གྲོགས་པོ་སྤོང་ལ་དགེ་བའི་གྲོགས་བསྟེན་དེ་སེམས་བཟུང་ས། བྱས་ཙང་ད་ཉོན་མོངས་སྐྱེ་བའི་གྲོགས་པོ་སྤང་དགོས་རེད་ཟེར་དུས་ད་སྡིག་པའི་གྲོགས་པོ་དེ་རེད། རེད་བ། སྡིག་པའི་གྲོགས་པོ་སྤང་དགོས་རེད། ད་སྡིག་པའི་གྲོགས་པོ་སྤང་དགོས་རེད། ད་སྡིག་པའི་གྲོགས་པོ་སྤང་བར་ཟེར་ཡ་དེ་སངས་རྒྱས་ཀྱི་མདོའི་ནང་ལོགས་ལ། ད་སྡིག་པའི་གྲོགས་པོ་སྤང་དགོས་རེད་གསུངས་འདུག་ཉོན་མོངས་སྐྱེ་བའི་གྲོགས་པོ་སྤོང་ལ་དགེ་བའི་གྲོགས་བསྟེན་དེ་སེམས་བཟུང་། ད་དེའི་ཁ་ཐོག་དེ་ལ་རྗེ་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོ་བློ་སྦྱོང་དེ་འདྲའི་ནང་མང་པོ་ཡོང་གི་འདུག་དེ་ཡོད་རེད། ཆེད་དུ་བརྗོད་པའི་ཚོམས་ཟེར་རྒྱུ་དེའི་ནང་ལོགས་ག་རེ་ཡོད་ལབ་ན་དེ་འདྲ་ཞིག་འདུག་བ། སྡིག་པའི་གྲོགས་པོ་བསྟེན་མི་བྱ། མ་རབས་སྐྱེས་བུ་བསྟེན་མི་བྱ། དགེ་བའི་གྲོགས་རྣམས་བསྟེན་བྱ་ཞིང་། སྐྱེས་བུ་མཆོག་རྣམས་བསྟེན་པར་བྱ་གསུངས་ཡོད། ད་སངས་རྒྱས་ཀྱི་མདོའི་ནང་ལོགས་ལ། བྱས་ཙང་སྡིག་པའི་གྲོགས་པོ་བསྟེན་རྒྱུ་ཡོད་མ་རེད། མ་རབས་ཀྱི་སྐྱེས་བུ་བསྟེན་རྒྱུ་ཡོད་མ་རེད། དེ་ནས་དགེ་བའི་གྲོགས་པོ་བསྟེན་དགོས་ཀྱི་རེད། རེད་བ། དེ་ནས་བསྟེན་དགོས་རེད། དེ་ནས་སྐྱེས་བུ་མཆོག་བསྟེན་དགོས་རེད། སྐྱེས་བུ་མཆོག་ཟེར་དུས་ག་ལ་ད། སྐྱེས་བུ་མཆོག་ལབ་དུས་ག་ལ། སྐྱེས་བུ་རྣམ་པར་དག་པ་ཟེར་བ་རེད་ད། སྐྱེས་བུ་མཆོག་དེ་ད་རང་ལས་གཞན་བསམ་བློ་བཏང་བསྡད་མཁན། རང་གལ་ཆུང་བ་བརྩི་མཁན། གཞན་གལ་ཆེན་པོ་བརྩི་མཁན་གྱི་སྐྱེས་བུ་མཆོག་དེ་ཚོ་ལ་བསྟེན་པས་ན་ནམ་ཞིག་ཡང་རང་ཉིད་དེ་ནང་བཞིན་ཆགས་ཡ་ཅིག་ཡོང་གི་རེད་བ། འོ་དེ་འདྲའི་ཡིན་ཚུལ་སངས་རྒྱས་ཀྱི་ཆེད་དུ་བརྗོད་པའི་ཚོམས་ནང་དེ་འདྲ་ཡོད་རེད། དེ་ནས་དེའི་གཞུག་གུ་ལ་སངས་རྒྱས་ཀྱི་མདོ་གཅིག་ནང་ལོགས་ལ་པཱ་ལིའི་མདོ། པཱ་ལིའི་མདོ་མདོ་ཚན་གཅིག་གི་མིང་ལ་དེ་ཡོད་རེད། བཀྲ་ཤིས་པའི་མདོ་ཟེར་གྱི་འདུག་བཀྲ་ཤིས་ཀྱི་མདོ། ད་ང་ཚོ་ནམ་རྒྱུན་བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས་ལབ་ཀྱི་ཡོད་རེད་བ། བཀྲ་ཤིས་པ་ཟེར་དེ་ག་འདྲས་རེད་ཟེར་དུས་ག་ལ་ད་སྔོན་མ་དེ་འདྲས་ཀྱི་ལོ་རྒྱུས་ཅིག་འདུག་ད་ལོ་རྒྱུས་དེ་ག་རེ་ལབ་ན། བཀྲ་ཤིས་པ་ཟེར་དེ་ག་འདྲས་ཡིན་མིན་དེ་སྔོན་མ་བཅོམ་ལྡན་འདས་ཡུལ་མཉན་ཡོད་ལ་བཞུགས་པའི་སྐབས་དེ་ལ་ལྷ་མང་པོ་ཞིག་སླེབས་རེད་ཟེར་བ། ད་ལྷ་མང་པོ་ཞིག་ལྷ་ཡུལ་ནས་མར་སླེབས་བྱས་ནས་བཅོམ་ལྡན་འདས་ལ་ཡ། འོ་ད་ང་ཚོའི་ལྷ་དང་མི་དེ་ཚོ་གིས་བདེ་ལེགས་ཟེར་ཡ་དང་གཅིག་གི་འདོད་པའི་གི་བདེ་སྐྱིད་དོན་དུ་གཉེར་གྱི་ཡོད་རེད། གཉེར་གྱི་ཡོད་རེད། ཡིན་ན་ཡང་བཀྲ་ཤིས་ཟེར་ཡ་དེ་ག་འདྲ་ཅིག་ཟེར་གྱི་ཡོད་མེད་ད་སངས་རྒྱས་ཀྱིས་གསུང་རོགས་བྱེད་ཞུས་པ་རེད་ཡ། ལྷ་རྣམས་ཀྱིས་ཞུས་ཡོང་དུས་ད་བཀྲ་ཤིས་ཟེར་ཡ་དེ་སངས་རྒྱས་ཀྱིས་མར་གསུངས་བཞིན་གྱི་མདོ་ཅིག་ཡོད་རེད། པཱ་ལིའི་མདོ་ཅིག་པཱ་ལིའི་མདོའི་ནང་ལོགས་ག་རེ་ཡོད་རེད་ལབ་ན་དེ་གསུངས་འདུག་བ། བྱིས་པ་རྣམས་ནི་མི་བརྟན་ཞིང་། སྐྱེས་བུ་དག་མཁས་པ་དག་ནི་བརྟན་པ་དང་། ཆོས་པ་རྣམས་ལ་ཆོས་བྱེད་པ། དེ་ནི་བཀྲ་ཤིས་དམ་པའོ། འོ་དེ་འདྲ་གསུངས་འདུག་བ། དེའི་ནང་ལོགས་ད་ལྟ་དེ་བཀྲ་ཤིས་པའི་མདོའི་ནང་ལོགས་ལ། བྱིས་པ་རྣམས་ནི་མི་བརྟན་ཞིང་། བྱིས་པ་ཟེར་དུས་ད་དེ་རེད། བློ་བྱིས་པ། གང་ཡང་མི་ཤེས་མཁན། རེད་བ། ད་གིན་དེ་ཚོམས་ནང་ལོགས་ལ་སྡིག་པའི་གྲོགས་པོ་བསྟེན་མི་བྱ་གསུངས་འདུག་བ། ད་ལྟ་བཀྲ་ཤིས་པའི་མདོ་དེའི་ནང་ལོགས་ལ་བྱིས་པའི་སྐྱེས་བུ་བྱིས་པ་རྣམས་ནི་མི་བརྟན་ཞིང་། བྱིས་པ་ཟེར་དུས་ག་རེ་རེད། སྤྱིར་བཏང་ང་ཚོ་སྤྱིར་བཏང་འཇིག་རྟེན་ནང་ལ་བྱིས་པ་ལབ་དུས་ག་རེ་རེད། ལུས་ཀྱི་ཆ་ནས་བྱིས་པ་ལབ་དུས་སྤུ་གུ་སྐྱེས་མ་ཐག་པ་དེ་ད་བྱིས་པ་ལབ་བསྡད་ཀྱི་རེད་བ། ད་ང་རང་ཚོ་ད་གཞུང་གི་ཆ་ནས་བྱིས་པ་ཟེར་དུས་ག་ལ། ད་བྱིས་པ་ཟེར་དུས་ག་ལ་ང་རང་ཚོ་ཡང་ལོ་ཚོད་ཡང་ལོངས་བྱས་ནས་བྱིས་པ་དང་མཁས་པ་ཟེར་ཕྱེ་ན། ལུས་ཀྱི་ཆ་ནས་ཡང་ད་ལོ་ཚད་འདྲ་བོ་སྟོབས་ཤུགས་འདྲ་བོ་ཞིག་ལོངས་ཡོད་ན་ཡང་བསམ་བློའི་ཆ་ནས་ལེགས་ཉེས་དཔྱོད་པའི་ཤེས་རབ་ཀྱི་ཡོན་ཏན་གང་ཡང་མེད་དེ་ཉིད་འདི་ལ་བྱིས་པ་ཟེར་གྱི་འདུག་ད་དེ་འདྲའི་བྱིས་པ་ཅིག་ལ་བསྟེན་པས་ན་སོ་སོ་ཡང་བྱིས་པ་ཆགས་ཡ་མ་གཏོགས་ཡོན་ཏན་གོང་འཕེལ་འགྲོ་ཡ་ཡོད་མ་རེད་བ། མཁས་པ་རྣམས་ནི་བརྟན་པ་དང་། བྱིས་པ་རྣམས་ནི་མི་བརྟན་ཞིང་། མཁས་པ་དག་ནི་བརྟན་པ་དང་། མཁས་པ་བསྟེན་དགོས་རེད། ཆོས་པ་རྣམས་ལ་ཆོས་བྱེད་པ། དེ་ནི་བཀྲ་ཤིས་དམ་པའོ། བྱས་ཙང་ད་བཀྲ་ཤིས་སྐོར་དེ་ཁྱེད་རང་ཚོ་གཟིགས་ཐུབ་པས་ན་ད་ལྟ་པཱ་ལིའི་གཞུང་མདོ་ཅིག་ཡོད་རེད། དཔེ་མཛོད་ཁང་པར་སྐྲུན་བྱས་པའི་མདོ་ཚན་གྱི་གཞུང་ཅིག་འདུག་དེའི་ནང་ལོགས་ལ་པཱ་ལིའི་གཞུང་མདོ་ཤ་སྟག་རེད་ཤག་པཱ་ལིའི་གི་གཞུང་མདོ་ཤ་སྟག་མ་བྱས་བྱས་པ་ད་ང་ཚོ་ནམ་རྒྱུན་རྟག་པར་བེད་སྤྱོད་བྱེད་བསྡད་ཡ་རྦད་དེ་སྐད་ཆ་བཤད་ཡ་དེ་ཚོ་གང་ག་དེ་ན་འདུག་བ། རིགས་ངན་པ་དང་རིགས་དམན་པ་ཟེར་ཡ་དང་དེ་འདྲ་བཤད་ཀྱི་ཡོད་རེད་བ། འོ་དེ་ཚོ་མདོ་དེ་ནང་དཔེ་གསལ་པོ་འདུག་བ། ང་ཚོ་ནམ་རྒྱུན་རིགས་དམན་པ་གཅིག་གཅིག་རིགས་དམན་པ་རེད། གཉིས་གཉིས་རིགས་དམན་པ་རེད་ཟེར་གྱི་འདུག་བ། འོ་དེ་ཚོ་རྦད་དེ་སངས་རྒྱས་ཀྱི་རིགས་དམན་པའི་གི་དོན་དག་རིགས་བཟང་བའི་དོན་དག་དེ་ཚོ་ཕར་འགྲེལ་བཤད་ཡག་པོ་བསྐྱོན་ཡོད་རེད། འོ་དེ་གཟིགས་ཐུབ་པ་ན་ཡག་པོ་འདུག་དེའི་ནང་གི་ནང་གསེས་གཅིག་ལ། ད་སྡིག་པའི་གྲོགས་པོ་ཟེར་ཡ་དང་ཉོན་མོངས་སྐྱེ་བའི་གྲོགས་པོ་དེ་གཉིས་སྦྱར་བས་ན་འགྲིག་གི་འདུག་རེད་བ། ཉོན་མོངས་སྐྱེ་བའི་གྲོགས་པོ་སྤོང་ཟེར། ད་དེ་ད་ལྟ་དེ། ད་དེ་གི་འགྲེལ་བ་དེ་ད་ལྟ་ངས་བློ་སྦྱོང་དེ་ཡིན་ད། ལག་ལེན་སོ་7་མའི་ཚིག་ནང་ལ་ཡོད་རེད་བ། གང་ན་འགྲོགས་ན་དུག་གསུམ་འཕེལ་འགྱུར་ཞིང་། ཐོས་བསམ་སྒོམ་པའི་བྱ་བ་ཉམས་གྱུར་པ། བྱམས་དང་སྙིང་རྗེ་མེད་པར་རྒྱུ་བྱེད་པའི། དེ་ནས་གྲོགས་ངན་སྤོང་བ་རྒྱལ་སྲས་ལག་ལེན་ཡིན། ད་མི་སུ་དང་སུ་འགྲོགས་པ་ཡིན་ན་ཡང་དེ་མཉམ་དུ་འགྲོགས་པའི་སྐབས་དེ་ལ། འདོད་ཆགས་ཞེ་སྡང་ཡར་འཕེལ་གྱི་འདུག་ན་ད་མི་དེ་སྡིག་པའི་གྲོགས་པོ་ཆགས་བསྡད་ཡོད་རེད། རེད་བ། ང་ཚོ་གྲོགས་པོ་ཟེར་དུས་ག་ལ། ང་རང་ཚོ་དགེ་བའི་གྲོགས་པོ་དང་སྡིག་པའི་གྲོགས་པོ་ཟེར་ཡ་དེ་དབྱེ་བ་དེ་ཕྱེ་དགོས་འདུག་ད་སྡིག་པའི་གྲོགས་པོ་ཟེར་རང་གི་རྒྱུད་ལ་ཉོན་མོངས་དུག་གསུམ་ཡོད་ཡོད་པ་རེད་བ། འདོད་ཆགས་ཡོད་རེད། ཁོང་ཁྲོ་ཡོད་རེད། ང་རྒྱལ་ཡོད་རེད། ཕྲག་དོག་ཡོད་རེད། ཡིན་ན་ཡང་དེ་ཡང་གསོས་འདེབས་མཁན་འདྲ་བོ། ཡང་འཕེལ་བཅུག་མཁན་འདྲ་བོ་ཅིག་ཡོད་ཅིག་ཡིན་ན་ད་དེ་ལ་སྡིག་པའི་གྲོགས་པོ་རེད། རེད་བ། གང་དང་འགྲོགས་ན་སྡིག་པ། གང་དང་འགྲོགས་ན་དུག་གསུམ་འཕེལ་འགྱུར་ཞིང་། རེད་བ། དེ་ནས་སློབ་སྦྱོང་བྱེད་ཡ་ཅིག་ཡིན་ན་ཉམས་འགྲོ་གི་འདུག་ན་མི་དེ་དང་བསྟུན་ནས་སློབ་སྦྱོང་བྱེད་ཡ། ཐོས་པ་བྱེད་ཡ། བསམ་བློ་བཏང་ཡ། སྒོམ་རྒྱག་ཡ། དུས་ཚོད་གང་ག་ལོ་ཡུལ་དེ་དང་བསྟུན་ནས་ང་འཐུས་ཤོར་ཕྱིན་སོང་ཟེར་ཡ་ཅིག་ཡོད་ན་དེ་སྡིག་པའི་གྲོགས་པོ་རེད། རེད་བ། ཐོས་བསམ་སྒོམ་པའི་བྱ་བ་ཉམས་གྱུར་པ། ད་ཐ་མ་དེ་ལ་བྱམས་དང་སྙིང་རྗེ་མེད་པར་འགྱུར་བྱེད་པ། སྔར་བྱམས་པ་ཡག་པོ་ཅིག་ཡོད་པ། མི་ལ་ཡང་བསམ་ཤེས་ཡག་པོ། གཞན་ལ་བསམ་བློ་བཏང་ནས་བརྩེ་བའི་རང་བཞིན་ཅིག་ཡོད་དེ་ཡིན་ཅིག་མི་དེ་དང་མཉམ་དུ་ཕྱིན་ནས་དེ་ནས་ག་རེ་ཟེར་དགོས་རེད། སེམས་རྩུབ་པོ་འདྲ་བོ་ཆགས། མི་སྡུག་ཅག་འདྲ་བོ་ཆགས་སོང་ན་ད་ཡུལ་དེ་སྡིག་པའི་གྲོགས་པོ་ཆགས་བསྡད་ཡོད། ད་དེ་སྤང་དགོས་རེད་གསུངས་རེད། རེད་བ། སྡིག་པའི་གྲོགས་པོ་ཟེར་དུས་ཚོད་རེད། ད་དེ་སྤང་དགོས་ཀྱི་ཡོད་རེད། རེད་མ་རེད། ད་དེ་སྡིག་པའི་གྲོགས་པོ་ཡིན་ན་ད་མི་གི་ཆ་ནས་སྡིག་པའི་གྲོགས་པོ་དེ་ཆགས་བསྡད་ཡོད་རེད། ད་ཡུལ་གྱི་ཆ་ནས་སྡིག་པའི་གྲོགས་པོ་ད་དེང་སང་ང་ཚོ་མང་ཆེ་འཕྲུལ་འཁོར་དང་འཕྲུལ་ཆས་དེ་ཚོ་རེད་དོ། འཕྲུལ་འཁོར་དང་འཕྲུལ་ཆས་དེ་ཚོ་ད་ཉི་མ་ཉིན་གང་འདྲ་བོ་ཅིག་དེ་ལ་མགོ་འཁོར་ནས་འཁོར་ཐུབ་པའི་ཅིག་རེད་བ། དེ་ཡིན་དུས་སྡིག་པའི་གྲོགས་པོ་ཟེར་ཡིན་གཅིག་མིན་གཅིག་གི་མི་རང་ལ་ཁྱད་པར་ཡོད་མ་རེད། གང་དང་འགྲོགས་ན་ཟེར་གི་འདུག་གང་དང་འགྲོགས་ན་ཟེར། གང་ཟེར་དུས་སྤྱི་སྒྲ་ཡིན་དུས་གང་ལ་ཡིན་ན་སྦྱར་ཆོག་གི་རེད་བ། ད་དེ་ཡིན་དུས་སྡིག་པའི་གྲོགས་པོ་དེ་སྤོང་དགོས་ཀྱི་ཡོད་རེད་ད། སྡིག་པའི་གྲོགས་པོ་རེད་བ། སོ་སོ་ཡོན་ཏན་ཡོད་པ་དེ་མར་ཉམས་བཅུག་མཁན། སོ་སོ་གི་སྐྱོན་ཡོད་པ་དེ་ཡང་གོང་འཕེལ་འགྲོ་བཅུག་མཁན། བྱམས་པ་དང་སྙིང་རྗེ་ཟེར་ཡ་དེ་སྔར་ཅིག་ཡོད་པ་ཡིན་ན་ཡང་དེ་མར་འགྲིབ་བཅུག་མཁན་དེ་ཡུལ་དེ་སྡིག་པའི་གྲོགས་པོ་རེད། དེ་སྤོང་དགོས་རེད། ད་དེ་ཆོས་འབྱུང་ག་རེ་ཟ། བློ་སྦྱོང་གི་ཚིག་རེད། བློ་སྦྱོང་ད་ལྟ་ག་རེ་རེད། ད་ལག་ལེན་སོ་7་མའི་ཚིག་རེད། དེ་ནས་དགེ་འཕེལ་གྲོགས་བསྟེན་དེ་གསུམ་དེ་སེམས་བཟུང་ཟེར་དོ། ད་དགེ་འཕེལ། དགེ་བ་འཕེལ་མཁན། མི་དེ་ལ་བརྟེན་ནས་སློབ་སྦྱོང་ཡར་རྒྱས་ཕྱིན་སོང་། མི་དེ་ལ་བརྟེན་ནས་ག་རེ་ཟེར། བཟང་པོ་ཡོན་ཏན་སྔར་མེད་པ་ཅིག་སྐྱེས་སོང་། མི་ཡག་པོ་ཆགས་སོང་ཟེར་ས་ཅིག་ཡོད་རེད་བ། འོ་དེ་ཡུལ་དེ་ད་དགེ་བའི་གྲོགས་པོ་རེད། ད་དེ་བསྟེན་དགོས་རེད། དེ་སེམས་བཟུང་རེད་བ། ད་དེ་ང་ཚོའི་བློ་སྦྱོང་ལག་ལེན་སོ་7་མའི་ཚིག་ནང་དེ་ཡོད་བ། གང་ཞིག་བསྟེན་ན་ཉེས་པ་ཟད་འགྱུར་ཞིང་། གང་ཞིག་བསྟེན་ན་ཉོན་མོངས་ཟད་འགྱུར་ཞིང་། ཡོན་ཏན་ཡར་ངོའི་ཟླ་ལྟར་འཕེལ་འགྱུར་བ། བཤེས་གཉེན་དམ་པ་རང་གི་ལུས་བས་ཀྱང་། གཅེས་པར་འཛིན་པ་རྒྱལ་སྲས་ལག་ལེན་ཡིན། བྱས་ཙང་གང་ཞིག་བསྟེན་ན་ཡུལ་གང་ཞིག་བསྟེན་པས་ན་ཉེས་པ་མར་ཟད་འགྲོ་ཡ། རེད་བ། ཉེས་པ་ཟད་ཟེར་དུས་སྔར་ཉེས་པ་ཆེན་པོ་ཡོད་པ། ད་ཉེས་པ་ཟེར་དུས་འདོད་ཆགས་ཞེ་སྡང་ཕྲག་དོག་ང་རྒྱལ་དེ་འདྲས་ཡོད་དེ་ཉིད་མི་གཅིག་མི་ཕ་རོལ་པོ་ད་ཅིག་གི་ཉམས་ལེན་ཡོད་དེ་སྐྱེས་བུ་གཅིག་ལ་བསྟེན་པས་ན་སོ་སོ་ཡང་དེ་ནང་བཞིན་ཆགས་འགྲོ་རེད་བ། ཆགས་འགྲོ་དུས་ཉེས་པ་ཟད་པ་ཆགས་སོང་ན་མི་དེ་ད་དགེ་བའི་གྲོགས་པོ་རེད། རེད་བ། དེ་ནས་སོ་སོ་གི་སློབ་སྦྱོང་ཡག་པོ་ཡིན། སློབ་སྦྱོང་སྔར་ཆད་ཤེས་མེད་པས་ན་ཡང་སློབ་སྦྱོང་དེ་མི་དེ་ལ་བརྟེན་ནས་དེ་ནས་རང་གི་སློབ་སྦྱོང་དེ་གོང་འཕེལ་དུ་འགྲོ་ཡ། ཟླ་བ་ཡར་ངོ་བཞིན་ཟེར་གྱི་འདུག་བ། ཟླ་བ་ཡར་ངོ་བཞིན་ཟེར་དུས་ང་ཚོ་ག་རེ་རེད། ང་ཚོ་ཚེས་པ་1་གི་ཟླ་བ་ནས་ཚེས་པ་15་གི་ཟླ་བ་བར་ལ་ཡང་ཟླ་བ་ཡར་ངོ་ཟེར་གྱི་ཡོད་རེད་བ། ད་ཡར་ངོ་ཟེར་དུས་ག་ལ་ཟླ་བ་ཚེས་པ་1་གི་ཟླ་བ་དེ་ཆུང་ཆུང་མ་གཏོགས་མི་འདུག་བ། དེ་ནས་ཡང་ཚེས་པ་2། ཚེས་པ་3། ཚེས་པ་4་བྱས་ནས་ཡར་ལེན་དུས་ཚེས་པ་15་ནང་ལོགས་ལ་ཟླ་བ་ཉ་གང་བ་ཟེར་དུས་ཟླ་བ་ཆ་ཚང་སྒོར་སྒོར་ཆགས་ཡ་ཅིག་ཡོང་གི་འདུག་བ། དེ་ཡིན་དུས་དེ་འདྲའི་ནང་བཞིན་སང་སྔར་ཡོན་ཏན་མེད་པ་ཅིག་ཡོན་ཏན་ཡར་ཆེ་ཞིང་ཆེ་གར་སོ་ཆུང་ཆུང་ནས་ཡར་སྐྱེས་བྱས་ནས་དེ་ནས་མཐའ་ལ་ཡར་ཡོན་ཏན་ཆགས་ས་ཡོན་ཏན་རག་ས་དེ་ད་དགེ་བའི་བཤེས་གཉེན་ཆགས་བསྡད་ཡོད། ད་གྲོགས་པོ་རེད། རེད་བ། གྲོགས་པོ་ཡག་ཤོས་དེ་རེད། ད་གྲོགས་པོ་ཡག་པོ་དེ་ག་འདྲ་བྱེད་དགོས་རེད་ལབ་ན་རང་གི་ལུས་ལས་རྩ་ཆེ་བ་བརྩི་དགོས་རེད། རེད་བ། ཡོན་ཏན་དེ་རག་སའི་ཡུལ་དེ་རང་གི་ལུས་ལས། ད་ང་ཚོ་ལུས་རྩ་ཆེན་པོ་བརྩི་གི་ཡོད་རེད་བ། ལུས་དེ་ལ་སྒོ་ཀུན་ནས་བྱ་ར་བྱས་ནས་དེའི་ཆེད་དུ་རྒྱུག་བསྡད་ཀྱི་ཡོད། དེ་ལས་ཀྱང་རང་གི་ཡོན་ཏན་རག་ས་གི་གྲོགས་པོ་དེ་ལ་རྩ་ཆེན་པོ་བརྩི་ཡ་དང་གུས་ཞབས་བྱེད་དགོས་རེད། བཤེས་གཉེན་དམ་པ་རང་གི་ལུས་བས་ཀྱང་། གཅེས་པར་འཛིན་པ་རྒྱལ་སྲས་ལག་ལེན་ཡིན་ཟེར་དུས་ད་ལག་ལེན་སོ་བདུན་མའི་ཚིག་དེ་རེད། དེ་གི་ད་རྩ་བ་འདྲ་བོ་དེ་ད་ད་ལྟ་བློ་སྦྱོང་དེ་གི་རྩ་བ་ན་དགེ་འཕེལ་གྲོགས་བསྟེན་དེ་སེམས་བསྲུང་། དགེ་བ་འཕེལ་འགྲོ་མཁན་རེད་བ། ཡོན་ཏན་འཕེལ་འགྲོ་མཁན་མི་དེ་ད་རྩ་ཆེན་པོ་བརྩི་དགོས་རེད། དེ་སེམས་བསྲུང་ཟེར་གི་འདུག་རྩ་ཆེན་པོ་དང་མཐོང་ཆེན་པོ་བཞག་དགོས་རེད། དེ་ནས་ད་དེ་གཞུག་ལ་ནམ་ཡང་བྱ་བའི་ལས་ལ་ཟིན་པ་མེད་པའི་ཞོག་ལ་ལྷོད་ཀྱིས་སྡོད་ཟེར། ད་དེ་ཆོས་རྒྱལ་ཆེན་པོ་ལ་གསུང་གི་ཡོད་ས་རེད། ཆོས་རྒྱལ་ཆེན་པོ་རྒྱལ་པོ་ཅིག་རེད། རྒྱལ་པོ་ལ་ལས་ཀ་མང་པོ་རེད་བ། རྒྱལ་པོ་གི་རྒྱལ་སྲིད་ཀྱི་བྱ་བ་མང་པོ་ཅིག་བྱེད་དགོས་དུས་ད་དེ་མ་བྱེད་གཡུག་ཞོག་ཟེར་བ། རྒྱལ་ཁབ་ཀྱི་བྱ་བ་ཟིན་ནས་འགྲིག་སོང་ཟེར་ཡ་ཅིག་ཡོད་མ་རེད། དེ་རིང་གི་ལས་ཀ་དེ་དེ་རིང་ལས་ཀ་བྱེད། སང་ཉིན་ལས་ཀ་གསར་པ་ཐོན་ཡོང་། དེ་འདྲ་དེ་འདྲ་བྱས་ནས་ལས་ཀ་ཟིན་སོང་ཟེར་ཡ་ཅིག་རྩ་བ་ཉིད་ནས་ཡོད་མ་རེད་བ། ང་ཚོ་མི་ཚེ་འདི་གི་ལས་ཀ་ཟེར་ཡ་དེ་ཟིན་འགྲོ་ཡ་ཅིག་མཇུག་རྫོགས་ཡ་ཅིག་རྩ་བ་ཉིད་ནས་ཡོད་མ་རེད་བ། མ་ཤི་བར་དུ། ད་ཤི་སོང་ན་ད་མཇུག་རྫོགས་པ་ཁོ་རང་མི་ཁོ་རང་རྒྱུན་ཆད་འགྲོ་གི་རེད་མ་གཏོགས་གཞན་མ་གཏོགས་རྒྱུན་ཆད་ཡ་ཅིག་ཡོད་མ་རེད། བྱ་བ་ལས་ཟིན་པ་ཅིག་ཡོད་མ་རེད། དེ་ཕར་བཞག་ནས་ལྷོད་ལྷོད་སྡོད་སོང་། ད་ལྷོད་ལྷོད་བྱས་ནས་ལྷོད་བྱས་ཕར་སྡོད། ད་ཡིན་ན་ཞེ་ས་མ་ཤོད་པས་ན་རྒྱལ་པོ་ཁོ་རང་རང་ལ་སོང་བ་ཡིན་དུས་རྒྱལ་སྲིད་དེ་ཕར་བློས་བཏང་ནས། ཁྱེད་རང་ལྷོད་ལྷོད་ཅིག་ཕ་གི་གཟིམ་ཤག་ཅིག་བརྒྱབ་ནས་རེད་བ། ལྷོད་ལྷོད་ཅིག་ཕར་བསྡད་ཤོག་ཟེར་ཅིག་རེད། རེད་བ། རྒྱལ་ཁབ་ཀྱི་ཁྲིམས་ཁུར་བྱས་ནས་མ་སྡོད་གསུང་ཡ་ཅིག་རེད་བ། ད་ཁོ་རང་ཆོས་རྒྱལ་ལ་གསུང་གི་ཡོད་རེད། ལྷོད་ཀྱིས་སྡོད། དེ་ནས་ད་འདི་གི་རྩ་ཚིག་དེ། ལྷོད་ཀྱིས་བསྡད་ནས་ད་ག་རེ་བྱེད་དགོས་རེད། ལྷོད་ལྷོད་བསྡད་ནས་ནི་ཟས་ཉལ་བཏུང་བྱས་ནས་བསྡད་ཟེར་གྱི་ཡོད་མ་རེད། ད་ལྷོད་ལྷོད་བསྡད་ཟེར་དུས་ག་ལ་འཇིག་རྟེན་མི་ཚེ་འདི་གི་བྱ་བཞག་དེ་ཟིན་ཡ་གང་མེད་པ་ཡིན་དུས་དེ་ཕར་བློས་བཏང་བྱས་ནས། རེད་བ། བློས་བཏང་བྱས་ནས་ད་ཕྱི་མ་ཕན་ཆད་ཀྱི་དོན་སྒྲུབ་དགོས་རེད་གསུང་ཡག་གི་ཡིན་དུས་ག་ལ་ཉིན་མཚན་རྟག་ཏུ་དགེ་བ་བསྔོ་ཞིང་རྟག་ཏུ་རང་སེམས་བྱ་ར་གྱིས། བྱས་ཙང་ད་ཉིན་མཚན་རྟག་ཏུ་ད་སྐྱེ་བ་ཕྱི་མ་ཕན་ཆད་ལ་ཕན་པའི་གི་ད་བསམ་བློ་བཏང་དགོས་རེད། བསམ་བློ་བཏང་བ་ཙམ་མ་ཟད་བསམ་བློ་དེ་དོན་ཟེར་གྱི་ཡོད་རེད། དོན་བྱེད་དགོས་རེད། བསམ་བློ་བཏང་དགོས་རེད། དེ་བཏང་བ་མ་ཟད་བྱ་བ་ཡང་སྒྲུབ་དགོས་རེད། རེད་བ། ད་བསམ་པ་ནང་བཞིན་ལུས་ངག་གི་བྱ་བ་སྒྲུབ་ཡག་ད་དགེ་བ་ལུས་ངག་ཡིད་གསུམ་དགེ་བ་བསགས་དགོས་རེད་བ། ད་ཡིན་དུས་ག་ལ་བསམ་བློ་དེ་ཚེ་འདི་དང་ཕྱི་མ་གཉིས་ན་ཕྱི་མའི་གི་བསམ་བློ་བཏང་། བཏང་བ་དེ་རྣམས་པ་མ་ཟད་ལུས་ངག་གི་བྱ་བ་ཡང་དེ་ནང་བཞིན་སྒྲུབ་དགོས་རེད། ཉིན་མཚན་རྟག་ཏུ་སྒྲུབ་དགོས་ཀྱི་རེད། སྒྲུབ་པ་ཙམ་མ་ཟད་དེ་ནས་སྒྲུབ་པའི་དགེ་རྩ་དེ་བསྔོ་བ་བྱེད་དགོས་རེད། རེད་བ། རྟག་ཏུ་བསྔོ་བ་བྱེད། བསྔོ་བ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་དོ། དགེ་རྩ་བསགས་ཚར་རྒྱུ། དགེ་རྩ་གཅིག་གི་བསམ་བློ་ཡག་པོ་ཡོད་པ་བྱས། ལུས་ངག་གི་དགེ་སྦྱོར་ཡག་པོ་ཡོད་པ་ཡིན་ན་ཡང་དེའི་རྗེས་ལ་རང་ཉིད་ཀྱི་སྨོན་ལམ་ཟེར་ཡ་ཅིག་བསྔོ་བ་སྨོན་ལམ་མ་བྱས་པ་ཡིན་ན་དགེ་རྩ་དེ་ལ་ཡང་ད་གནོད་བྱེད་ཀྱི་རིགས་ཤིག་སྐྱེ་ཡོང་གི་རེད། ད་ཁོང་ཁྲོ་ཟེར་ཡ་བཟོ་རེད། རེད་བ། ལོག་ལྟ་ཟེར་ཡ་བཟོ་རེད། འགྱོད་པ་ཟེར་ཡ་བཟོ་རེད། དེ་འདྲ་མང་པོ་སྐྱེ་ཡོང་དུས་ད་དགེ་རྩ་དེ་ལ་གནོད་བྱེད་འགྲོ་གི་ཡོད་རེད་བ། གནོད་བཏང་གི་ཡོད་རེད་བ། དེ་ཡིན་དུས་ལམ་སང་ཁོ་རང་བསྔོ་བ་བྱེད་དགོས་རེད། དགེ་རྩ་བསྔོ་བ་བྱེད་དགོས་རེད། དུས་རྟག་ཏུ་དགེ་བ་བསྔོ་བ་བྱེད་དགོས་རེད། དེ་ནས་དུས་རྟག་ཏུ་རང་སེམས་བྱ་ར་གྱིས། ད་དུས་རྟག་ཏུ་རང་གི་སེམས་བྱ་ར་བྱེད་དགོས་ཡ་རེད་བ། རང་གི་སེམས་བྱ་ར་བྱེད་ཟེར་དུས་ངའི་སེམས་དེ་ག་རེ་འགྲོ་གི་འདུག་ད་ང་ཚོ་གང་ག་རེད་བ། ང་རང་ཚོའི་སེམས་དེ་ཆགས་སྡང་གི་གཞན་དབང་ལ་འགྲོ་གི་འདུག་གས། ཕན་པ་བྱམས་པ་དང་སྙིང་རྗེ་དང་ད་དེ་འདྲས་ཀྱི་སེམས་བཟང་པོ་བློ་ལ་འགྲོ་གི་འདུག་ཞེ་པོ་བྱ་ར་བྱེད་དགོས་རེད་གསུངས་རེད། བྱ་ར་བྱས་པས་ན་བྱ་ར་བྱས་ནས་བརྟག་དཔྱད་བྱས་ནས་དེ་ནས་སྐྱོན་འདྲ་བོ་འགྲོ་གི་འདུག་ན་ཚུར་བསྐུངས་ནས་རེད་བ། སྐྱོན་དེ་ལ་མ་འགྲོ་ཡ་བྱེད་ཡ་རེད་བ། བཟང་པོ་ཕྱོགས་ལ་འགྲོ་གི་འདུག་ན་ཡི་རངས་སྐྱེས་ནས་ད་དུང་ཡང་གོང་འཕེལ་འགྲོ་ཡ་ཆེད་དུ་དེའི་ཕྱོགས་ལ་བསམ་བློ་བཏང་ཡ་དེ་འདྲ་ཡོང་གི་རེད་བ། བརྟག་དཔྱད་བྱས་མ་བྱས་པས་ན་སྣང་བ་དག་ནས་སོ་སོ་དག་པ་ཡིན་བསམ་བསྡད་ཀྱི་ཡོད་རེད་བ། དཔེར་ན་ང་རང་ཚོ་འདྲ་བོ་ཡིན་ན་སྐྱེས་ནས་ད་ལྟ་བར་དུ་སྡིག་པ་བསགས་ཡོད་མ་རེད་པས་ཟེར་དུས་ངས་སྡིག་པ་བསགས་མེད་བསམ་བསམ་ཞིག་འདུག་བ། རེད་བ། སྡིག་པ་བསགས་མེད་བསམ་བསམ་རེ་བྱེད། མི་བསད་ཡོད་མ་རེད། རྐུ་མ་བརྒྱབ་ཡོད་མ་རེད། དེ་གི་བྱས་ནས་སྡུག་ཅག་བྱས་མེད་བསམ་བསྡད་ཀྱི་འདུག་ང་རང་ཚོ་ཡང་ཞོགས་པ་ལངས་པ་ནས་ལངས་ཡོང་དུས་ནས་ད་སྡིག་པ་བསགས་བསགས་རེད་འདུག་བསམ་རྒྱུ་ཉོན་མོངས་བྱེད་རྒྱུ་སྡིག་པ་ཤ་སྟག་རེད་འདུག་དེ་ཡིན་དུས་བསམ་བློ་མ་བཏང་ན་སོ་སོ་སྣང་བ་དག་བསྡད་དུས་རྦད་དེ་དག་པ་རང་མཐོང་བསྡད་ཡ་ཅིག་བསམ་བློ་ཅིག་བཏང་བས་ན་ད་ང་རང་ཚོ་རྦད་དེ་སྐྱོན་གྱི་གོང་བུ་འདྲ་པོ་ཆགས་བསྡད་ཡོད་རེད། བྱ་ར་བྱེད་པས་ན། དེ་ཡིན་དུས་བརྟག་དཔྱད་བྱེད་དགོས་པ་དེ་དཔེ་གལ་ཆེན་པོ་རེད། རེད་བ། རང་སེམས་བྱ་ར་གྱིས། རེད་བ། རང་སེམས་བྱ་ར་གྱིས་ཟེར་ཡ་དེ་བརྟག་དཔྱད་བྱེད་དགོས་ཡ་དེ་གསུང་གི་ཡོད་རེད་བ། དེ་ཡིན་དུས་ད་དེའི་ཁ་ཐུག་འདི་ལ་ང་ཚོ་འདི་གསུང་གི་འདུག་ཇོ་བོ་རྗེ་གིས་ད་སློབ་མ་ཡོད་ན་མེད་ན་འདི་གཙོ་བོ་འདྲ་བོ་དེ་རྗེ་བཙུན་སྒྲོལ་མས་ལུང་བསྟན་པའི་གི་ད་སློབ་མ་དྲག་ཤོས་འདྲ་བོ་དེ་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་རེད། ད་འབྲོམ་སྟོན་པ་དང་ཡང་ཇོ་བོ་རྗེ་གཉིས་དེ་ད་གླེང་མོལ་བྱས་བཞིན་རྒྱུ་གཞུང་མང་པོ་ཡོད་རེད། གཞུང་མང་པོ་ཟེར་བ་རེད། དེ་བཀའ་གདམས་ཕ་ཆོས་ཟེར་ཅིག་ཡོད་རེད། བཀའ་གདམས་ཕ་ཆོས་ཟེར་གཅིག་ནང་ལོགས་ལ་དེ་ཡོད་རེད། ག་རེ་ཟེར་བ་རེད། བཀའ་གདམས་ཕ་ཆོས་ནང་ལོགས་ལ་ཞུས་ལན་ནོར་བུ་ཕྲེང་བ་ཟེར་གཅིག་ཡོད་རེད། ཞུས་ལན་ནོར་བུ་ཕྲེང་བ་ཟེར་དེ། འབྲོམ་སྟོན་པ་གིས་ཡར་ཇོ་བོ་རྗེ་ལ་ཡར་བཀའ་འདྲི་ཞུས། ཇོ་བོ་རྗེ་གིས་མར་ལན་གནང་བཞིན་རྒྱུ་གཅིག་ཡོད་རེད། ཞུས་ལན་ནོར་བུ་ཕྲེང་བ། དེའི་ནང་ལོགས་ལ་ད་ཇོ་བོ་རྗེ་ལ་ཡར་འབྲོམ་སྟོན་པས་བཀའ་འདྲི་ཞུས། མར་ལན་གནང་ཡོང་དུས་ད་མང་པོ་ཅིག་གསུངས་ཡོང་དུས་ག་ལ་མཐའ་མ་སྡོམ་དེ་འབྲོམ་སྟོན་པས་བརྒྱབ་ཡོད་རེད། འབྲོམ་སྟོན་པས་ག་རེ་བརྒྱབ་ཡོད་ལབ་ན། ད་ཇོ་བོ་རྗེ་གིས་མར་གསུངས་པ་དང་ངས་ཡར་དྲི་བ་དྲིས་བཞིན་རྒྱུ་གི་སྡོམ་འདྲ་པོ་བརྒྱབ་པས་ན། དེ་ནས་དེ་རེད་ཤག་སྡོམ་གཉིས་ནང་ཡོང་གི་འདུག་སྡོམ་གཉིས་ག་རེ་རེད། མང་པོ་ནང་དུ་ངག་ལ་བརྟག་གཅིག་པུ་འདུག་ན་སེམས་ལ་བརྟག་ཟེར་ཡ་དེ་གང་ལ་བབ་ཀྱི་འདུག་ཟེར་ཅིག་ད་ཞུས་ལན་ནོར་བུ་ཕྲེང་བའི་ནང་ལ་དེ་འདྲའི་ཅིག་ཡོད་རེད། དེ་ཡིན་དུས་ད་ང་ལགས་སུ་བརྟག་དཔྱད་བྱེད་དགོས་ཡ་དེ་གཉིས་ཡོད་རེད། ད་བརྟག་དཔྱད་བྱེད་པ་གཉིས། གཉིས་ག་རེ་རེད། མི་མང་པོ་ཅིག་ལ་སྐད་ཆ་བཤད་ཡ་དེ་ཉུང་ཙམ་བྱས་རེད་བ། བརྟག་དཔྱད་ཁ་ལ་བརྟག་དཔྱད་ཡག་པོ་བྱེད་དགོས་ཡ། མང་པོ་ནང་དུ་ངག་ལ་བརྟག་སྐད་ཆ་བཤད་དགོས་ཡ་ག་རེ་རེད་འདུག་བཤད་མི་དགོས་པ་ག་རེ་རེད་འདུག་ད་ང་ཚོ་རྙོག་དྲ་ཡོང་ཡ་གང་ག་ལོ་མིའི་དཀྱིལ་ལ་སྐད་ཆ་འདྲ་མ་འདྲ་བཤད་ཙང་དེ་ནི་རྙོག་དྲ་ཡོང་གི་ཡོད་རེད་བ། ད་དེ་ཡིན་དུས་མི་ཚོ་མང་པོ་ཞིག་ལ་སྐད་ཆ་བཤད་ན་དེ་བཤད་ན་ཕན་ཐོགས་ས་རེད་པས། དེ་བཤད་ན་ཕན་ཐོགས་ས་མ་རེད་པས། ད་དེ་འདྲའི་བརྟག་དཔྱད་བྱས་ན་ཕན་ཐོགས་པའི་སྐད་ཆ་བཤད། ཕན་མི་ཐོགས་པའི་སྐད་ཆ་བཤད་རྒྱུ་ཡོད་མ་རེད་གསུང་གི་ཡོད་རེད་བ། མང་པོ་ནང་དུ་ངག་ལ་བརྟག་ད་གཅིག་པུ་འདུག་ན་སེམས་ལ་བརྟག་གཅིག་པུ་འདུག་པའི་སྐབས་ལ་སོ་སོ་གཅིག་པུ་ཡིན་བསམ་དུ་འདྲ་མ་འདྲ་དྲན་བསྡད་པས་ན་ཉེས་པ་མང་པོ་བསགས་ཡོང་གི་རེད་བ། རེད་བ་ཡ། ང་ཚོ་འདས་པའི་དུས། ད་ལྟ་བའི་དུས། མ་འོངས་པའི་དུས། དུས་གསུམ་ཆར་སྒང་ལ་བསམ་བློ་བཏང་། བསམ་བློ་ཡག་ག་ཅིག་མ་འཁོར་གྱི་ཡོད་མ་རེད་ང་ཚོ། ག་ཡིན་ཟེར་ན་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ད་ལྟའི་བར་དུ་ལ་ཡ་ཁོ་ཉོན་མོངས་དེ་ཚོ་གོམས་བསྡད་དུས་རེད་བ། གོམས་བསྡད་ཡོད་རེད་བ། ཉོན་མོངས་དེ་ཚོ་གོམས་བསྡད་དུས་ཉོན་མོངས་དེ་ཚོ་དཔེ་འབད་རྩོལ་བྱས་ནས་སྐྱེ་རོགས་སྐྱེ་དགོས་ཡ་གི་རྩོལ་བ་བྱེད་དགོས་མི་འདུག་ཁོ་ངང་ངམ་ཤུགས་སྐྱེ་ཡོང་གི་འདུག་བ། དེ་ཡིན་དུས་ག་ལ་ཁོ་བསམ་བློ་ཡག་པོ་མ་བཏང་བས་ན་ད་སོ་སོ་གཅིག་པོ་ཡིན་བསམ་བསྡད་ནས་དོན་དག་ལ་ཡིད་ཀྱི་ཉེས་པ་ཤུགས་ཆེན་པོ་བསགས་ཡོང་ཡ་ཅིག་ཆགས་བསྡད་དུས་ག་ལ་ད་བརྟག་དཔྱད་བྱེད་དགོས། ངའི་སེམས་ག་པར་འགྲོ་གི་འདུག་རེད་བ། བྱ་ར་བྱེད་ཀྱི་བྱེད་ཀྱི་ཕྱིན་པས་ན་དང་པོ་དེ་དཀའ་ལས་ཁག་པོ་ཡོད་རེད་བ་ཡ། ང་ཚོ་མ་བྱས་རེད་མ་གཏོགས་དང་པོ་དེ་དཔེ་དཀའ་ལས་ཁག་པོ་ཡོད་རེད། དེ་ག་རེ་ཟེར་བ་རེད། བརྟག་དཔྱད་བྱེད་ཡ་དེ་ཚོ་དཀའ་ལས་ཁག་པོ་ཡོད་རེད། ཉོན་མོངས་ལ་གཉེན་པོ་བསྟེན་ཡ་དཀའ་ལས་ཁག་པོ་ཡོད་རེད། བྱས་ནས་གོ་ན་ཁོ་ལས་སླ་པོ་ཆགས་ཡ་ཅིག་ཡིན་པ་ཅིག་གསལ་པོ་རེད་བ། སྔོན་བྱུང་སྐྱེས་བུ་དམ་པ་དེ་ཚོ་གང་ག་ལོ་དང་པོ་ང་ཚོ་དང་ང་ཚོ་འདྲ་བ་ཤ་སྟག་རེད་མ་གཏོགས་དང་པོ་ཉིད་ནས་སྐྱོན་མེད་དེ་ཉིད་ཡོན་ཏན་ཡོན་ཏན་རྩ་ནས་ཡོད་མ་རེད་བ། དེ་འདྲ་ཡིན་དུས་དང་པོ་ཁོ་རང་ནས་དེ་འདྲའི་ཅིག་ད་ཁོང་རྣམ་པ་ཚོ་ཡང་དང་པོ་དཀའ་ལས་འདྲ་བརྒྱབ་བྱས་ནས་དེ་ནས་མཐའ་མ་དེ་ལ་རང་གི་སེམས་རང་གིས་བདག་པོ་རྒྱག་ཐུབ་པ་ཅིག་བྱུང་ཡོད་རེད་བ། དེ་ཡིན་དུས་ད་རང་སེམས་བྱ་ར་བྱས་ཏེ་དཔེ་གལ་ཆེན་པོ་རེད་གསུངས་པ་རེད། ད་དེའི་ཁ་ཐུག་དེ་ལ། རྒྱལ་སྲས་ཐོགས་མེད་བཟང་པོ་ལག་ལེན་37མའི་ནང་ལོགས་ལ་དེ་ཡོད་པ། རང་གི་འཁྲུལ་པ་རང་གིས་མ་བརྟགས་ན། ཆུ་བའི་གཟུགས་ཀྱིས་ཆུ་མིག་ཇི་སྲིད་པས། དེ་ནས་ག་རེ་ཟ། རང་སེམས་བརྟགས་ནས་ད་ག་རེ་ཟ། ཆུ་བའི་གཟུགས་ཀྱིས་ཆུ་མིག་ཇི་སྲིད་པས། རང་གི་འཁྲུལ་པ། ད་ག་རེ་ཟ། ད་དེ་ཚིག་འགྲོ་མ་སོང་། ག་རེ་ཟ་ད། རང་གི་འཁྲུལ་པ་རང་གིས་མ་བརྟགས་ན། ཆུ་བའི་གཟུགས་ཀྱིས་ཆུ་མིག་ཇི་སྲིད་པས། དེ་ཕྱིར་རྒྱུན་དུ་རང་གི་འཁྲུལ་པ་ལ། བརྟགས་ནས་སྤོང་བ་རྒྱལ་སྲས་ལག་ལེན་ཡིན། དེ་འདྲ་ཡིན་ཙང་ད་རང་གི་འཁྲུལ་པ་རང་གི་ནོར་དེ་སོ་སོ་བརྟག་དཔྱད་མ་བྱས་པ་ཡིན་ན། སོ་སོ་སྣང་བ་དག་ནས་དེ་ནས་ཅིག་གི་ནོར་བ་ཆེན་པོ་དེ་འདྲ་བྱེད་སྲིད་པ་རེད། མིང་དེ་ཆོས་པའི་མིང་གཅིག་ཁུར། བྱེད་ཡ་དེ་བྱ་སྤྱོད་ངན་པ་ཅིག་བྱེད་སྲིད་པ་རེད། དེ་འདྲ་ཡིན་དུས་སོ་སོ་ལ་བྱ་ར་བྱས་ནས་སོ་སོ་སེམས་ལ་བྱ་ར་བྱས་ནས་སོ་སོ་སྐྱོན་འདུག་གས་ཡོན་ཏན་འདུག་གས་བརྟག་དཔྱད་བྱས། ང་ཚོ་དངོས་གནས་བརྟག་དཔྱད་བྱས་པས་ན་སྐྱོན་མ་གཏོགས་ཡོན་ཏན་རྙེད་ཡ་དེ་དཀའ་ལས་ཁག་པོ་རེད། རེད་བ། བརྟག་དཔྱད་ཡག་པོ་བྱས་ན་ང་ཚོ་སྐྱོན་གྱི་གོང་བུ་རེད་བ། ཡོན་ཏན་ཆ་ནས་གང་ཡོད་རེད་ད། སྐྱོན་ཟེར་དུས་ག་ལ་ཉོན་མོངས་དུག་གསུམ་དེ་རེད། ད་སྐྱོན་ཆེ་ཤོས་ཉོན་མོངས་དུག་གསུམ་རེད་བ། དེ་ནི་ང་ཚོ་སྐྱེ་སྐྱེ་བ་རེད་བ། ད་ག་དུས་ཡིན་ནས་རྐྱེན་ཆུང་ཙག་ཅིག་ཐོག་ནས་སྐྱེ་ཡོང་ཡ་ཅིག་ཆགས་བསྡད་དུས་ག་ལ་སྐྱོན་མ་གཏོགས་ཡོན་ཏན་ཟེར་ཞེ་དྲག་བསྟན་ཡ་ཡོད་མ་རེད། ད་ཡོན་ཏན་དེ་ག་རེ་ཡོད་ལབ་ན། སློབ་སྦྱོང་བྱས་པའི་གི་ད་སྦྱངས་པའི་ཡོན་ཏན་ཕྲན་བུ་འདྲ་པོ་བསྟན་ཡ་ཡོད། དེ་ནི་ཞེ་པོ་ཞེ་པོ་ཅིག་བེད་སྤྱོད་མི་འདུག་བ། ད་ཞེ་པོ་ཞེ་པོ་ཅིག་ཕན་ཐོགས་མི་འདུག་བ། ད་དེ་ཡིན་དུས་སྐྱོན་དེ་ཉོན་མོངས་དུག་གསུམ་ཅིག་རེད། ད་དེ་བརྟག་དཔྱད་བྱས་ནས་ངོ་འཕྲོད་པ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་བརྟག་དཔྱད་བྱས་ནས་ངོ་འཕྲོད་པ་མ་བྱས་པས་ན། ད་མིང་ཆོས་པའི་མིང་ཁུར་ནས་དེ་ནས་ཆགས་སྡང་གི་གཞན་དབང་དུ་སོང་ནས་དེ་ནས་ལས་ངན་པ་དེ་འདྲས་བྱེད་སྲིད་པ་རེད། དེ་འདྲས་ཡིན་དུས་ད་རང་གི་འཁྲུལ་པ་ལ་དེ་ཕྱིར་རྒྱུན་དུ་རང་གི་འཁྲུལ་པ་ལ་ དེ་བཞིན་རྒྱུ་མཚན་དེ་ཡི་ཕྱིར་ན་དུས་རྒྱུན་དུ་རང་གི་སྐྱོན་ལ་བརྟག་དཔྱད་བྱེད། རང་གི་འཁྲུལ་པའམ་རང་གི་སྐྱོན་ལ་བརྟག་དཔྱད་བྱས་ནས་དེ་ནས་སྐྱོན་མཐོང་སོང་ན་སྤོང་དགོས་ཀྱི་རེད་ཟེར། དེ་སྤོང་བ་དེ་ད་ལག་ལེན་ད་བྱང་ཆུབ་སེམས་དཔའི་ལག་ལེན་རེད་གསུངས་པ་ནང་བཞིན་བྱས་ནས་ད་བརྟག་དཔྱད་བྱས་ནས་སྤོང་བ་དེ་ད་ང་རང་ཚོ་ཆོས་བྱེད་མཁན་གཅིག་གི་ད་ལག་ལེན་རེད། ད་ཆོས་སྤྱི་ལ་ལག་ལེན་རེད། ད་ང་ཚོ་ལ་སྦྱར་བས་ན། བརྟགས་ནས་སྤོང་བ་རྒྱལ་སྲས་ལག་ལེན་རེད་ལབ་ན། བརྟགས་ནས་སྤོང་བ་ད་ཆོས་བྱེད་མཁན་ང་རང་ཚོ་ཆོས་སློབ་སྦྱོང་བྱེད་མཁན་གཅིག་གི་ད་ལག་ལེན་དེ་རེད། འོ་དེ་འདྲས་བྱས་ནས་ད་དེ་རིང་དེ་དེ་བར་དུ་འགྲོ་ནས་འགྲིག་ས་རེད་འགྲོ། ཉིན་མཚན་རྟག་ཏུ་དགེ་ལ་བསྔོ་ཞིང་རྟག་ཏུ་རང་སེམས་བྱ་ར་གྱིས་ཟེར་ཡ་དེ་གི་འགྲེལ་བ་འདི་ལ་ད་རྒྱལ་སྲས་ཐོགས་མེད་བཟང་པོ་གི་ལག་ལེན་སོ་བདུན་མའི་ཚིགས་བཅད་ད་ད་ལྟ་དེ་ངས་སྐྱོར་ཡ་དེ་ཚིགས་བཅད་གཤམ་གཤམ་རེད་རོ། གཤམ་གཤམ་རོ། ག་རེ་ཟ། དེ་ཕྱིར་རྒྱུན་དུ་རང་གི་འཁྲུལ་པ་ལ་བརྟགས་ནས་སྤོང་བ་ཟེར། བརྟག་དཔྱད་བྱས་ནས་སྤོང་དགོས་པ་རྒྱལ་སྲས་བྱང་ཆུབ་སེམས་དཔའི་ལག་ལེན་རེད་གསུངས་པ་ནང་བཞིན་བྱས་ནས་ད་ནི་བརྟགས་ནས་ཧ་གོ་སོང་ན་ད་དེ་སྤོང་དགོས་རེད། སྤོང་ཟེར་དུས་ག་ལ་ད་མེད་པ་བཟོ། ད་སྔར་བྱུང་བསྡད་པ་དེ་འགྱོད་བཤགས་བྱེད་ཡ་རེད་བ། ཕྱིས་འབྱུང་མི་བྱེད་པ་བྱེད་ཡ་རེད་བ། ང་ཚོ་ནམ་རྒྱུན་ལྟུང་བཤགས་ནང་འདུག་བ། སླན་ཆད་གཅོད་ཅིང་སྡོམ་པར་བགྱིད་ལགས་སོ་སོ། ཕྱིན་ཆད་གཅོད་ཅིང་སྡོམ་པར་བགྱིད་ལགས་སོ། ད་ད་ལྟ་བརྟག་དཔྱད་བྱེད་དུས་ར་འཕྲོད་དུས་ད་བྱེད་དེ་ནས་བཀག་ཡ་བྱེད་རེད་བ། ད་དེ་མི་བྱེད་ཟེར་བྱེད་རེད་བ། སྔོན་བྱས་པ་ལ་འགྱོད་པ། ད་ཕྱིན་ཆད་བྱེད་ཀྱི་མེད་ཟེར་སྡོམ་སེམས། དེ་འདྲ་བྱས་པས་ན། དེ་ཉི་མ་ཉི་མ་ཞག་ཞག་རེད་བ། ཞག་ནས་ཟླ་བ་ཟླ་བ་ནས་ལོ་བྱས་ནས་དེ་ནས་བཟང་དུ་བཟང་དུ་ཕྱིན་བྱས་ནས་དེ་ཡག་པོ་ཆགས་ཡ་ཡོང་གི་རེད་བ། དེ་འདྲའི་ཕྱིར་འགོ་བཙུགས་ཡ་དེ་འདྲའི་དང་པོ་བྱ་ར་བྱེད་ཡ་ནས་རང་གི་སེམས་ལ་དུས་རྟག་ཏུ་བྱ་ར་མ་བྱས་པས་ན་སྣང་བ་དག་ནས་སོ་སོ་ཡག་པོ་རང་མཐོང་བསྡད་ཡ་ཅིག་མ་གཏོགས་སོ་སོ་རྦད་དེ་སྐྱོན་གྱི་རིགས་མེད་པ་ཅིག་བསམ་བསྡད་ཡ་ཅིག་ཆགས་འགྲོ་གི་འདུག་བ། དེ་ཡིན་དུས་བྱ་ར་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་ཡིན་དུས་ཉིན་མཚན་རྟག་ཏུ་དགེ་བ་བསྔོ་ཞིང་རྟག་ཏུ་རང་སེམས་བྱ་ར་གྱིས། འོ་ད། ཚིགས་བཅད་སྤྱིར་བཏང་མང་པོ་ཡོད་མ་རེད། ང་ཚོ་དེ་དེ་རིང་གི་བློ་སྦྱོང་གདམས་པ་དེ་ཚིགས་བཅད་13ཡིན་ན་ཅིག་འདུག་བ། ཚིགས་བཅད་13ཡོད་རེད། ཚིགས་བཅད་13ཡོད་དུས་ད་དེ་རིང་ཚིགས་བཅད་གསུམ་བར་དུ་འགྲོ་བས་ན་དེ་གཤམ་དེ་སང་ཉིན་ཞུས་ན་ཏག་ཏག་ཤེས་ས་རེད། འོ་ཡ། འོ་ཡ།